This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་3་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་20་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ནིཤ་དང་ཕི་ཡ་ནོ། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་འཆི་མེད་ལྕང་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་ཐད་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་བཙོན་ཟུར་ཞོགས་ལྗང་ལགས་བཙོན་ཁང་ནས་གློད་གྲོལ་བྱུང་ན་ཡང་རྒྱ་ནག་གཞུང་གི་ལྟ་སྲུང་ནན་པོའི་འོག་གནས་མུས་ཡིན་པ། དེ་ང་ཚོ་འདི་ཉི་མ་ཁ་ཤས་སྔོན་ནས་བཟུང་སྟེ་ང་ཚོའི་རྫོང་ཐོག་གི་འདི་ཉེན་རྟོག་པ་ར་དེ་ནང་ཡོང་དེ་ལས། དེ་ནས་ད་ཉི་མ་ཁ་ཤས་རྗེས་ལ་འདི་ཕྱིར་ཁྲིད་ཡོང་གི་ཡོད། དེ་ནས་ཁྲིད་ཡོང་གི་ཡོད། དེ་ནས་ཁྱེད་ཀྱིས་འོ་ལམ་ཁ་ནས་ཅིག་བསུ་མ་བྱེད་ཀྱི་ཁ་ནས་འདི་དེ་ནས་ཁ་བཏགས་འཕེན་གྱི་ཁ་ནས་འདི་དེ་ནས་སོག་པོ་སྐད་ཀྱི་ཁ་ནས་འདི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ལས་མཚམས་བཞག་ཏུ་བཅུག་པ་ལས་གནས་དབྱུང་བཏང་བ་ཆགས་ཀྱི་མེད་ཅེས་གསུངས་ཡོད་པ། ད་གནས་དབྱུང་བཏང་ཡོད་རེད་ཡོད་མ་རེད། དོན་དམ་པའི་ཐོག་གནས་དབྱུང་རེད་བཞག་ཟེར་གྱི་ཡོད་རེད། གནས་དབྱུང་མ་རེད། བཀུར་འོས་སྤྱི་འཐུས་མཁྱེན་གྱི་ཡོད་རེད་བ། གནས་དབྱུང་ཟེར་ནས་དེ་སུ་ལ་ཁྱབ་དགོས་པ་རེད་ཟེར་ན། བླང་དོར་སྒྲིག་གཞིའི་ཁྱབ་ཁོངས་ལ་ལས་བྱེད་ཡོད་པ་འདི་གས་ལ་གནས་དབྱུང་ཁྱབ་དགོས་པ་རེད། གནས་དབྱུང་བྱས། གནད་དོན་གླེང་མོལ་གྱི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་སྒེར་སེམས་དང་སོགས་ཀྱི་ཚོགས་འདུ་ཐེངས་33་པའི་ནང་དོན་དང་འབྲེལ་བའི་སྐོར་ལ་བགྲོ་གླེང་གནང་བ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཐོག་མར་དེ་རིང་གི་གསར་འགྱུར་གསན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཁྱབ་སྤེལ་གཏོང་ཕྱོགས་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་ཡོད་འདུག་དེ་ཡང་དེང་སྐབས་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐེངས་92་པ་སྐོང་ཚོགས་གནང་བཞིན་པ་ཡིན་ཅིང་། ཚོགས་ཆེན་དབུ་འཛུགས་ཀྱི་སྐུ་མགྲོན་གཙོ་བོར་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན། ཁ་སང་༸གོང་ས་ཆེན་པོ་མཆོག་གིས་དེ་ལྟར་བཀའ་དྲིན་བསྐྱངས་ཏེ། ད་རིང་ཚོགས་ཆེན་དེར་མཉམ་ཞུགས་གནང་བར་ཕེབས་པའི་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་150་ཙམ་གྱི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ། སློབ་གྲྭ་ཁག་གི་ནང་དེང་དུས་ཤེས་ཡོན་གྱི་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་ཡང་སྤྲོད་དགོས་པའི་གལ་གནད་སྐོར་བཀའ་བསྡུར་གནང་འདུག་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ལོ་ན་མ་སོན་པའི་བྱིས་པ་ཚོའི་སེམས་ནང་ལྷད་གང་ཡང་མེད་ཀྱང་། ལོ་ན་སོན་ཏེ་སློབ་གྲྭར་སྐྱོད་འགོ་བཙུགས་སྐབས། དེང་དུས་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་རྐྱེན་པས་ང་དང་ཁྱོད། ང་ཚོ་དང་ཁྱོད་ཚོ་ཟེར་བ་ལྟ་བུའི་བསམ་བློ་སྐྱེས་ཏེ། སྤྱི་ཚོགས་ནང་དཀའ་ངལ་འདྲ་མིན་འཕྲད་བཞིན་པ་ཡིན། སྤྱི་ཚོགས་ཀྱི་དཀའ་ངལ་དེ་དག་སེལ་དགོས་ན། དེང་དུས་ཀྱི་ཤེས་ཡོན་མཉམ་དུ་སེམས་ལ་བཟོ་བཅོས་རྒྱག་རྒྱུའི་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་དགོས་པ་གལ་ཆེན་པོ་ཡིན། དེ་ལྟར་ཡོང་བར་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློའི་རྨང་གཞིར་བཞག་པའི་ཤེས་ཡོན་སྤྲོད་ཐུབ་པ་བྱུང་ན། ཐོག་མར་རང་གི་ཁྱིམ་ཚང་དང་དེ་ནས་རིམ་བཞིན་ཉེ་འཁོར་གྱི་སྤྱི་ཚོགས། མཐའ་མར་འགྲོ་བ་མི་ཡོངས་ཀྱི་བདེ་རྩའི་བསམ་བློ་འཁོར་ཐུབ་པ་ཞིག་ཡོང་གི་རེད། དེ་ལྟར་བྱུང་བ་ཡིན་ན། འཛམ་གླིང་འདིའི་ནང་ཡོད་པའི་འགྲོ་བ་མི་ཡོངས་ལ་ཞི་བདེ་བསྐྲུན་ཐུབ་པ་ཡོང་གི་རེད་ཅེས་བཀའ་སྩལ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭའི་ད་ལོའི་བོད་ཀྱི་གཟའ་འཁོར་དུས་སྟོན་གྱི་བརྗོད་གཞི་གཙོ་བོ་ནི་སྙིང་རྗེ་དང་འགྱུར་ལྡོག་ཞེས་པ་ཡིན་འདུག། ཨེ་མོ་རི་གཙུག་ལག་སློབ་གྲྭས་ལོ་ལྟར་བོད་ཀྱི་དུས་སྟོན་གཟའ་འཁོར་ཞེས་པ་ཞིག་ཚུགས་ཀྱི་ཡོད་པ་དང་། གཟའ་འཁོར་དེའི་རིང་བོད་དང་འབྲེལ་བའི་གནད་དོན་བྱེ་བྲག་ཁག་གི་ཐོག་བྱེད་སྒོ་སྤེལ་གྱི་ཡོད་ཅིང་། ད་ལོའི་བོད་ཀྱི་དུས་སྟོན་དེ་བཞིན་སྤྱི་ཟླ་3པའི་ཚེས་26ནས་31བར་འཚོགས་རྒྱུ་དང་། དེའི་རིང་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་རྒྱུ་དང་། དེ་བཞིན་གཟའ་ཟླ་བ་ནས་པ་སངས་བར་ཕྱི་དྲོའི་ཆུ་ཚོད་5པ་ནས་6པ་བར། སེམས་པའི་དཀའ་ངལ་སེལ་ཐབས་སུ་དམིགས་ནས་སྙིང་རྗེའི་བསམ་པ་འཁུར་སྟངས་དང་སྒོམ་རྒྱབ་སྟངས་སོགས་སློབ་ཁྲིད་བྱ་རྒྱུ་དང་། བོད་ཀྱི་དུས་སྟོན་ལས་རིམ་དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭའི་དགེ་རྒན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་གཙོ་འགན་བཞེས་ནས། དེའི་ཁུལ་དུ་རྟེན་གཞི་གནང་བའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཐུན་མོང་གིས་སྤེལ་གནང་གི་ཡོད་པ་དང་། དུས་སྟོན་རིང་གི་ལས་རིམ་ཁག་དང་སློབ་ཁྲིད་ཚང་མ་རིན་མེད་ཐོག་ནས་གནང་གི་ཡོད་འདུག་བོད་ཀྱི་དུས་སྟོན་གཟའ་འཁོར་དེའི་རིང་བགྲོ་གླེང་ཁག་གསུམ་བཀོད་སྒྲིག་གནང་ཡོད་པ་དང་། དེ་ཚོའི་ནང་བོད་ཡིག་སློབ་ཁྲིད་ཀྱིས་དེང་དུས་ཀྱི་སློབ་གསོ་དང་ཚན་རིག་འཕྲོད་བསྟེན་སོགས་ཀྱི་ཐད་ལ་ཤུགས་རྐྱེན་གང་འདྲ་བྱུང་ཡོད་མེད་ཐད་བགྲོ་གླེང་གནང་རྒྱུ་ཡིན་ཞིང་། ཉིན་དང་པོའི་བགྲོ་གླེང་ནང་ད་དུང་འགྱུར་ལྡོག་གི་སེམས་དང་བསམ་བློ་ཞེས་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་བྱ་ཕྱོགས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་གནང་རྒྱུ་དང་། དེའི་ནང་སློབ་གྲྭར་མ་འགྲོ་གོང་གི་ཕྲུ་གུ་ནས་སློབ་གྲྭ་ཆུང་བ་དང་འབྲིང་བ་སློབ་གྲྭ་ཆེ་བར་བསྐྱོད་མཁན་གྱི་སློབ་ཕྲུག་ཚོར་སློབ་གསོ་སྤྲོད་ཕྱོགས་ཀྱི་འཆར་གཞི་དང་རིན་ཐང་སྐོར་སོགས་བགྲོ་གླེང་གནང་རྒྱུ་ཡིན་ཞིང་། བགྲོ་གླེང་གི་ལས་རིམ་དེ་བཞིན་ཨེ་མོ་རི་གཙུག་ལག་སློབ་གྲྭའི་དགེ་རྒན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་གཙོ་སྐྱོང་གནང་གི་ཡོད་འདུག་དེ་བཞིན་བགྲོ་གླེང་ཉིན་གཉིས་པའི་རིང་དེང་དུས་ཚན་རིག་གསར་གཏོད་ནང་བོད་ཡིག་གི་མིང་ཚིག་གསར་བཟོའི་སྐོར་དང་། ཉིན་གསུམ་པའི་རིང་གཟུགས་གཞིའི་བདེ་ཐང་དང་སེམས་ཁམས་དབར་གྱི་འབྲེལ་བའི་སྐོར་བཅས་ཀྱི་ཐོག་ལ་བགྲོ་གླེང་ཚོགས་རྒྱུ་ཡིན་འདུག་དེ་མིན་བོད་ཀྱི་དུས་སྟོན་གཟའ་འཁོར་རིང་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གློག་བརྙན་ཁག་ཅིག་ཀྱང་སྟོན་རྒྱུ་ཡིན་པ་སོགས་ལས་རིམ་ཡོད་འདུག་རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བའི་མཉམ་ལྐོག་འབྲེལ་བྱས་པ་སོགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་བཙོན་འཇུག་གི་དུས་ཡུན་གཙང་སྟེ་གློད་གྲོལ་ཐོབ་ཡོད་འདུག་དེ་ཡང་འདི་གའི་གསར་འགོད་པ་ལོ་པེ་ལགས་ལ་བོད་ནང་ཡོད་པའི་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། རྩོམ་པ་པོ་ཞོགས་ལྗང་ལགས་ཁ་ས་ཕྱི་ཚེས་19འི་སྔ་དྲོར། ལོ་3གྱི་བཙོན་འཇུག་དུས་ཡུན་གཙང་སྟེ་གློད་གྲོལ་གྱིས་ཉིན་དེའི་དགོང་དྲོར་མདོ་སྨད་བསང་ཆུ་རྫོང་གན་རྒྱ་ཡུལ་ཚོའི་ནང་ཡོད་པའི་རང་ཁྱིམ་དུ་འབྱོར་ཡོད་པ་དང་། ཁོང་གི་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་ཀྱང་བཙོན་ནས་གློད་གྲོལ་ཐོབ་པ་ལས་རང་དབང་གི་ཐོག་ནས་འགྲོ་སྐྱོད་དང་ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་ཡོད་མུས་ཡིན་པའི་འགྲེལ་བརྗོད་བྱས་འདུག་རྩོམ་པ་པོ་ཞོགས་ལྗང་ལགས་ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་19ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། ཕྱི་ལོ་2016ལོའི་ཕྱི་ཟླ་2པའི་ཚེས་17ཉིན་ཁོང་གི་ནང་མི་གཉེན་ཉེ་སོགས་གང་ཡང་མེད་པར། ཐུན་རིན་མི་དམངས་ཁྲིམས་ཁང་ནས་ཞོགས་ལྗང་ལགས་ཀྱིས་ཕྱི་ལོ་2008ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་གནས་ཚུལ་སྤེལ་བ་སོགས་ནག་ཉེས་བཞི་བགྲངས་ཏེ། ཁ་ས་ཕྱི་ཚེས་19བར་མི་ལོ་3གྱི་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་སྐོར་འདི་གའི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་ལོ་པེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྨྱུ་གུའི་སྟོབས་དང་རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་རྩོམ་དེབ་སྣ་མང་བྲིས་ཏེ། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བ་ལ་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་བོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་གི་བརྗོད་བྱ་སྤེལ་བ་སོགས། ནག་ཉེས་ཁག་བཞི་བཙུགས་ནས་ལོ་3ལ་ཁྲིམས་ཐག་བཅད་པ། བོད་ནང་གི་རྩོམ་པ་པོ་ཞོགས་ལྗང་ངམ་དངོས་མིང་ལ་འབྲུག་ལོར་འབོད་པ། ཁྲིམས་ཁ་ཡོངས་སུ་བཀང་ནས་སྤྱི་ལོ་2018ཟླ་བ་3པ་གི་ཚེས་པ་19ཉི་མ་གློད་གྲོལ་དང་། ཁོང་གི་འཕྲོད་བསྟེན་གནས་སྟངས་སོགས་ལ་དཀའ་ངལ་གང་ཡང་མེད་པར་བདེ་ཐང་ཡིན་ན་ཡང་། ཁོང་གློད་གྲོལ་མ་བཏང་གི་སྔོན་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་རྣམས་ཞོགས་ལྗང་གི་ནང་ལ་ཡོང་སྟེ་ཞོགས་ལྗང་གློད་གྲོལ་གྱི་སྐབས། ལམ་ཁ་ནས་ཕེབས་བསུ་དང་སྐད་རྒྱག་པ། ཤོག་སྦག་རྒྱག་པ་དང་ཁ་བཏགས་འཐེན་པ་སོགས་གཏན་ནས་མི་ཆོག་ཅེས་བཀའ་རྒྱ་བཏང་བ་མ་ཟད། གློད་གྲོལ་གྱི་རྗེས་སུ་སྤྱི་ཚེས་20ཉི་མ་ཡང་། ཞོགས་ལྗང་གི་ནང་མི་སོགས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོ་འོག་གནས་ཡོད་པ་བཅས། འབྲེལ་ཡོད་བོད་མི་མིང་བརྗོད་འདོད་མེད་པ་ཟིག་གིས་ངོ་སྤྲོད་གནང་སོང་། དེ་ནས་ཁ་སང་འདི་ཉི་མ་ཁ་ཤས་སྔོན་ནས་བཟུང་སྟེ་ང་ཚོའི་རྫོང་ཐོག་གི་འདི་ཉེན་རྟོག་པ་ར་དེ་ནང་ཡོང་དེ་ལས། དེ་ནས་ད་ཉི་མ་ཁ་ཤས་རྗེས་ལ་འདི་ཕྱིར་ཁྲིད་ལས་ཡོང་གི་ཡོད། དེ་ནས་ཁྲིད་ལས་ཡོང་གི་ཡོད། དེ་ནས་ཁྱེད་ཀྱིས་འོ་ལམ་ཁ་ནས་ཅིག་བསུ་མ་བྱེད་ཀྱི་ཁ་ནས་འདི་དེ་ནས་ཁ་བཏགས་འཐེན་གྱི་ཁ་ནས་འདི་དེ་ནས་ཤོག་སྦག་སྐད་ཀྱི་ཁ་ནས་འདི་སྐད་རྒྱག་གི་ཁ་ནས་འདི་དེ་ཅན་པོ་དེ་གཅིག་ར་བྱེད་མི་ཆོག་ཟེར། འོ་ཉི་མ་ཁ་ཤས་སྔོན་ནས་ཡུལ་ལ་བཀའ་ལན་འདྲ་བོ་བསྐྱལ་ཡོད་གི། དེ་གི་ཁ་སང་ད་འདི་དང་པོ་དེ་ད་ཕལ་ཆེར་རེབ་གོང་ཡིན་ས་རེད། རེབ་གོང་ནས་ཐོན། དེ་ནས་བཟུང་སྟེ་ཟི་ལིང་ང་སོང་། ཟི་ལིང་གི་ཉེན་རྟོག་པ་ང་ཚོ་ད་འདི་ཀན་ལྷོ་གི་ས་མཚམས་བར་དུ་ཡོང་། ས་མཚམས་ནས་འདི་བསང་ཆུ་རྫོང་གི་ཉེན་རྟོག་པ་ལ་རྩིས་སྤྲོད་ཀྱི་ཡོད་ས་རེད། བསང་ཆུ་རྫོང་གི་ཉེན་རྟོག་པ་གི་མ་ར་ང་ཚོ་ཡུལ་ཚོ་ད་རྒན་གྱ་ཤང་སོང་ནོ་ཡུལ་ཚོ་ཅིག་རེད། འོ་དེ་ལ་རྩིས་སྤྲོད་འགྲོ་བོ་གྱིས། ད་འདི་ ཕོ་གསར་མང་པོ་ཅིག་མར་ཐོན་ཡོད་ས་རེད། མར་ཚང་མ་ད་འོ་ཕྱིར་སོང་ཟེར་དེ་ལས། དེ་ཚོ་ཚང་མ་ཡར་ཁ་འདྲ་བོ་གཏོར་གི་ཞིག་དེ་ནས་འོ་དེ་ཚོ་ཚང་མ་ཡར་ནང་ཡོང་དེ་ལས་ནང་ན་སྒུག་འདུག་བ། ད་ཁོང་དགོང་དག་ས་རེད་དེ་ལས་ད་ཡར་ནང་ཐོན་འདུག་གི། ནང་ཐོན་འདུག་གི། ཡང་ད་ཆ་ཁོང་གི་འཕྲོད་བསྟེན་གནས་སྟངས་དཀའ་ངལ་མེད་པ་དང་རང་གི་ཁྱིམ་དུ་འབྱོར་ཡོད་ན་ཡང་། རྒྱ་ནག་གཞུང་གིས་བཀའ་རྒྱ་བཏང་སྟེ་པར་དང་བརྙན་ལེན་མི་ཆོག་མོད། ས་གནས་ཁག་མང་བོ་ཟིག་ནས་ཁོང་གི་ངོ་ཤེས་གྲོགས་པོ་སོགས་འཚམས་འདྲི་ཞུ་བར་བཅར་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། འོ་དེ་ནས་འདི་གཟུགས་པོ་གི་གནས་སྟངས་སོགས་ཡག་པོ་འདུག་ཟེར། གཟུགས་པོ་གི་གནས་སྟངས་ར་དེ་ཞིག་ཡག་པོ་ཟེར། དེ་ནས་རྣམ་རིག་ར་དེ་ཞིག་གྲུང་པོ་འགྲོ་རེད་ཟེར། མྱི་ར་དེ་མང་གི། དེ་ནས་འདི་པར་ར་དེ་རྒྱག་ཆོག་གི་མི་འདུག་ཟེར། དེ་ནས་བརྙན་འདྲ་དང་པོ་དེ་ཀྱང་རྒྱག་ཆོག་གི་མེད་ཟེར། པར་ར་དེ་ཀྱང་གསར་བ་འགྲོ་རག་མ་སོང་། འོ་ཁ་སང་འདི་ག་འདི་བསང་ཁོག་གི་མི་མང་པོ་ཅིག་འཛོམས་ཡོད་གི་སྐོར་གི། ད་བསང་ཁོག་འདི་ཁོའི་སྐྱེ་དམན་དེ་བསང་ཁོག་ནས་རེད། དེ་ཁོའི་བསང་ཁོག་གི་མི་མང་འཛོམས་ཡོད་གི་སྐོར་གི། དེ་རིང་ནས་བཟུང་སྟེ་ད་ཁོའི་པར་ག་དེ་ཕྱོགས་ཡོང་གི་དེ་ཅང་པོ་དེ་ཡོང་གོ་གི་སྐོར་གི་ཡང་། ད་ལྟ་རང་ལོ་32ཡིན་པ་རྩོམ་པ་པོ་ཞོགས་ལྗང་ལགས་ནི། དེ་སྔ་སྤྱི་ལོ་2008ལོར་ས་བྱི་ཞི་རྒོལ་དང་འབྲེལ་བ་ཡོད་ལུགས་ཀྱིས། སྤྱི་ལོ་2010ལོའི་ཟླ་བ་4པའི་ཚེས་པ་6གི་ཉི་མ། རྒྱ་ནག་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་ཀྱིས། ལོ་དེའི་ཟླ་བ་5པའི་ཚེས་པ་8ཀྱི་ཉི་མ་གློད་གྲོལ་བཏང་ཡོད་པ་དང་། ཁོང་ནི་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་ཡུལ་ཚོ་ཁ་རྒྱ་སྡེ་བ་ནས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཐེ་ཝན་གྱིས་རྒྱ་ནག་ཁ་བྲལ་བཏང་ཚེ་ལོ་རྒྱུས་ཀྱི་ཉེས་པ་འཁུར་དགོས་ལུགས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཉེན་བརྡ་བཏང་ཡོད་འདུག་དེ་རིང་གཟའ་མིག་དམར་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྒྲིལ་ཡོད་པ་དང་། མཇུག་སྒྲིལ་མཛད་སྒོའི་ཐོག་ཞི་ཅིན་ཕིང་གིས་གཏམ་བཤད་སྤེལ་བའི་ནང་། ཐེ་ཝན་གཞུང་གིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་ཐེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་ཚེ་ལོ་རྒྱུས་ཀྱི་ཉེས་པ་འཁུར་དགོས་ལུགས་བཤད་ནས། ཐེ་ཝན་དེ་བཞིན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཡོད་ལུགས་ཉེན་བརྡ་བཏང་ཡོད་པ་རེད། ཐེ་ཝན་དེ་བཞིན་རྒྱ་ནག་ལ་ཚོར་བ་རྣོ་བའི་གལ་ཆེའི་གནད་དོན་གྲས་ཤིག་ཡིན་པ་མ་ཟད། ཐེ་ཝན་གྱི་གནད་དོན་དེ་ཡང་དམག་འཁྲུག་ཡོང་གཞིའི་ཉེན་ཚབས་ཤིག་ཀྱང་ཡིན་ཞིང་། སྤྱི་ལོ་2016ལོར་ཐེ་ཝན་གྱི་སྲིད་དབང་དམངས་གཙོ་ཡར་ཐོན་ཚོགས་པའི་འགོ་ཁྲིད་ལྕམ་ཚའེ་དབྱིན་ཝེན་ལ་འོས་འདེམས་ནང་རྒྱལ་ཁ་ཐོབ་པའི་རྗེས། རྒྱ་ནག་གིས་ཐེ་ཝན་ཐོག་ལ་དགྲ་ཁ་གཏད་ཀྱི་རྣམ་འགྱུར་སྟོན་རྒྱུ་ཤུགས་ཆེ་རུ་བཏང་ཡོད་ཅིང་། སྤྱིར་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་ཐེ་ཝན་གྱི་ད་ཡོད་གནས་སྟངས་ལ་འགྱུར་ལྡོག་གང་ཡང་གཏོང་རྒྱུ་མེད་པ་གསལ་སྟོན་ཐེངས་མང་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་ཚའེ་དབྱིན་ཝེན་གྱིས་ཐེ་ཝན་དེ་བཞིན་རང་བཙན་གྱི་རྣམ་པའི་ཐོག་བསྐྱོད་སྲིད་པར་དོགས་པ་བྱེད་ཀྱི་ཡོད་པ་དང་། དེ་ནི་རྒྱ་ནག་གི་འགོ་ཁྲིད་ཚོར་ཉེན་ཚབས་ཤིག་ཡིན་པ་རེད། དེ་དང་ཕྱོགས་མཚུངས་གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་གྱིས་ཨ་རི་དང་ཐེ་ཝན་དཔོན་རིགས་ཕན་ཚུན་འགྲོ་འོང་གི་འགྲུལ་བཞུད་ཁྲིམས་ལུགས་ལ་ས་རྟགས་བཀོད་ཡོད་པ་དང་། ཨ་རི་དང་ཐེ་ཝན་དབར་འགྲུལ་བཞུད་ཀྱི་ཁྲིམས་ལུགས་གཏན་འབེབས་བྱེད་རྒྱུར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་སྒྲིལ་ཐོག་ལ་གཏམ་བཤད་སྤེལ་བའི་ནང་། རྒྱ་ནག་གིས་མུ་མཐུད་ནས་ཞི་བའི་ཐོག་ནས་མེས་རྒྱལ་གོང་བུ་གཅིག་གྱུར་གཏོང་ཐབས་འབད་བརྩོན་བྱས་ནས། ཐེ་ཝན་མི་དམངས་དེ་བས་མང་བར་རྒྱ་ནག་ནང་ལ་འཕེལ་རྒྱས་ཀྱི་གོ་སྐབས་བསྐྲུན་རྒྱུར་ཡང་འབད་བརྩོན་བྱ་རྒྱུ་ཡིན་ལུགས་དང་། རྒྱ་ནག་གི་བདག་དབང་དང་མངའ་ཁོངས་གཅིག་གྱུར་བྱེད་རྒྱུ་དེ་ནི་རྒྱ་ནག་མི་དམངས་ཀྱི་རེ་འདུན་ཡིན་པ་མ་ཟད། རྒྱ་ནག་མི་དམངས་ཀྱི་ཁེ་ཕན་ཡང་ཡིན་པས། རྣམ་པ་གང་འདྲ་ཞིག་གི་ཐོག་ནས་རྒྱ་ནག་ཁ་བྲལ་གཏོང་རྩིས་བྱས་ཀྱང་དེ་ཕམ་ཉེས་འགྲོ་རྒྱུ་མ་ཟད། དེར་རྒྱ་ནག་མི་དམངས་ཀྱི་ཁ་རྡུང་ཕོག་རྒྱུའི་ཁར། ལོ་རྒྱུས་ཀྱི་ཉེས་པ་ཆགས་རྒྱུ་ཡིན་པ་སོགས་གཏམ་བཤད་སྤེལ་ཡོད་པ་རེད། ད་ལྟ་གོང་དུ་གསན་པ་བཞིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་ཀྱི་གཏམ་བཤད་བྱས་པའི་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་རྒྱ་ནག་སྐམ་ས་ཆེན་མོ་དང་ཟླ་སྒྲིལ་ཡོང་ཐབས་བྱ་རྒྱུའི་སྐོར་གླེང་སློང་བྱས་པ་དེ་ལ་ངོས་ལེན་བྱ་རྒྱུ་མིན་ཅེས་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་གསུངས་འདུག་དེ་ཡང་འདས་པའི་ཉིན་གྲངས་10རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་སྐོང་ཚོགས་ཀྱིས་ཚོགས་ཆེན་དེའི་ནང་གནད་འགག་ཆེ་བའི་ཐག་གཅོད་ཞིག་དེའི་སྔོན་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་དུས་བཀག་ཚད་འཛིན་བཟོས་ཡོད་པ་དེ་དག་མེད་པ་བཟོས་ཏེ། ད་ཆ་གལ་སྲིད་འདོད་པ་ཡོད་ཚེ་ཞི་ཅིན་ཕིང་མི་ཚེ་གང་པོའི་རིང་སྲིད་འཛིན་གྱི་ལས་གནས་ཐོག་སྡོད་ཆོག་པའི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ། ད་རིང་ཚོགས་ཆེན་མཇུག་བསྡོམས་ཀྱི་གཏམ་བཤད་བྱས་པའི་ནང་། རྒྱ་ནག་གཞུང་གིས་ཞི་བའི་ཐབས་ལམ་གྱི་ཐོག་ནས་ཐའེ་ཝན་རྒྱ་ནག་སྐམ་ས་ཆེན་མོའི་མཉམ་ཟླ་སྒྲིལ་ཡོང་ཐབས་ཀྱི་འབད་བརྩོན་གང་ཡོང་བྱེད་རྒྱུ་དང་། དེ་ལྟར་མ་བྱུང་ཚེ་དགོས་ངེས་ཀྱི་ཐབས་ལམ་གཞན་པ་ལག་བསྟར་བྱ་རྒྱུ་ལས། ཐའེ་ཝན་དང་དེ་མིན་རྒྱ་ནག་གི་ཆ་ཤས་ཡིན་པའི་ས་གནས་ཇི་འདྲ་ཞིག་རྒྱ་ནག་ནས་ཁ་བྲལ་གཏོང་རྒྱུའི་འབད་བརྩོན་ཇི་འདྲ་ཞིག་བྱས་ཀྱང་། དེར་གྲུབ་འབྲས་གང་ཡང་སོན་རྒྱུ་མིན་པ་ཐག་ཆོད་པ་ཞིག་རེད་ཅེས་བཤད་ཡོད་པ་དེར་ལན་འདེབས་བྱས་པའི་ནང་། ཐའེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཀྲུའུ་ལི་ཡིས་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ཚོས་ཐའེ་ཝན་གྱི་གནས་སྟངས་ལ་ཤུགས་རྐྱེན་གང་ཡང་བཟོ་ཐུབ་ཀྱི་མ་རེད། ཐའེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བདེའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུའི་འབད་བརྩོན་མུ་མཐུད་བྱེད་ཀྱི་རེད། ལྷག་པར་དུ་ ཉེ་ལམ་ཨ་རི་གཞུང་གིས་ཨ་རི་དང་ཐེ་ཝན་གཉིས་བར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་གཏུག་སྟབས་བདེ་བ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བ་དེ་ཡིས་ཐེ་ཝན་གྱི་ཕྱི་སྲིད་ལས་དོན་ཡང་རྒྱ་ཆེ་རུ་འགྲོ་གི་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བལ་ཡུལ་ནང་ལ་དྲག་ཆས་ཉེན་རྟོག་པར་ཤེས་ཡོན་སོགས་ཟབ་སྦྱོང་སྤྲོད་སའི་རྒྱལ་ཡོངས་བསྟི་གནས་ཤིག་གསར་རྒྱག་ལེགས་གྲུབ་ཀྱི་སྒོ་འབྱེད་མཛད་སྒོ་བལ་ཡུལ་གྱི་སྲིད་བློན་གྱིས་གནང་ཡོད་འདུག། བལ་ཡུལ་གྱི་རྒྱལ་སའི་ནང་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གི་རོགས་སྐྱོར་འོག་བལ་ཡུལ་རྒྱལ་ཡོངས་དྲག་ཆས་བདེ་འཇགས་ཉེན་རྟོག་པར་ཤེས་ཡོན་གྱི་ཟབ་སྦྱོང་སྤྲོད་སའི་བསྟི་གནས་ཤིག་གསར་རྒྱག་གི་སྒོ་འབྱེད་མཛད་སྒོ་སྤེལ་ཡོད་པ་དང་། མཛད་སྒོའི་ཐོག་བལ་ཡུལ་གྱི་སྲིད་བློན་ཁེ་ཕི་ཨོ་ལི་གིས། རྒྱ་ནག་གིས་བསྟི་གནས་ཁང་གསར་རྒྱག་རྨང་གཞིའི་འཛུགས་སྐྲུན་དང་བཀོད་སྒྲིག་རོགས་རམ་གནང་བར་ཐུགས་རྗེ་ཆེ་ཞེས་ཞུས་ཡོད་པ་མ་ཟད། རྒྱ་ནག་གི་རོགས་སྐྱོར་འོག་གལ་འགངས་ཆེ་བའི་གཞི་རྩའི་འཛུགས་སྐྲུན་ལས་གཞི་ལེགས་གྲུབ་ཟིན་པའི་ཐོག་ནས་མ་འོངས་ཡུལ་གྲུ་གཉིས་བར་གྱི་འབྲེལ་ལམ་དེ་བས་འཕེལ་རྒྱས་འགྲོ་རྒྱུ་ཡིན་པའི་སྐོར་བལ་ཡུལ་ཚགས་ཤོག་གིས་གནས་ཚུལ་སྤེལ་འདུག། བལ་ཡུལ་རྒྱལ་ཡོངས་དྲག་ཆས་བདེ་འཇགས་ཉེན་རྟོག་པར་ཤེས་ཡོན་གྱི་ཟབ་སྦྱོང་སྤྲོད་སའི་བསྟི་གནས་དེ་བཞིན་སྤྱི་ལོ་2015་ལོའི་སྤྱི་ཟླ་4་པའི་ནང་ཨར་ལས་འཛུགས་སྐྲུན་ལས་གཞི་འགོ་བཙུགས་ཡོད་ཅིང་། ཨར་ལས་འཛུགས་སྐྲུན་ལས་གཞི་དེ་བཞིན་རྒྱ་ནག་མེ་འཁོར་འགྲུལ་ལམ་ཨང་14་པ་ཞེས་པའི་བརྒྱབ་པ་ཞིག་ཡིན་པ་དང་། ཡུལ་གྲུ་གཉིས་བར་གྱི་གྲོས་མཐུན་གཞིར་བཞག་བྱས་ན་ཨར་ལས་འཛུགས་སྐྲུན་ལས་གཞི་དེ་བཞིན་2017་ལོའི་སྤྱི་ཟླ་5་པའི་ནང་ལ་མཇུག་སྒྲིལ་དགོས་ཀྱི་ཡོད་པ་དང་། རྒྱ་ནག་ཨར་ལས་འཛུགས་སྐྲུན་ལས་ཁང་དེས་ཨར་ལས་འཛུགས་སྐྲུན་ལས་གཞི་མཇུག་སྒྲིལ་ནས་སྤྱི་ལོ་2017་ལོའི་སྤྱི་ཟླ་6་པའི་ཚེས་30་ཉིན་བལ་ཡུལ་དྲག་ཆས་ཉེན་རྟོག་དམག་དཔུང་ལ་དངོས་སུ་རྩིས་སྤྲོད་བྱས་ཡོད་པ་གནས་ཚུལ་ནང་བཀོད་འདུག། ཡིན་ནའི་ལྟེ་གནས་ཁང་སྒོ་འབྱེད་མཛད་སྒོ་དེ་བཞིན་ཁ་སང་གཟའ་ཟླ་བའི་ཉིན་གཞི་ནས་སྤེལ་ཡོད་པ་རེད། རྒྱ་ནག་གི་ཨར་ལས་འཛུགས་སྐྲུན་ཚན་པ་དེས་བལ་ཡུལ་གྱི་རྒྱལ་ཡོངས་དྲག་ཆས་ཉེན་རྟོག་ཟབ་སྦྱོང་ལྟེ་གནས་ཁང་དེའི་འཛུགས་སྐྲུན་ལས་གཞིའི་ཁོངས་སུ་ཁང་པ་ཁག་19་གསར་རྒྱག་བྱས་ཡོད་པ་དང་། དེ་ཚོའི་ནང་སློབ་ཁྲིད་ཁང་པ་དང་། སློབ་ཕྲུག་གི་སྡོད་ཁང་། ཟབ་སྦྱོང་སྤྲོད་སའི་ཁང་པ་སོགས་ཡོད་པའི་སྐོར་བལ་ཡུལ་གྱི་ཚགས་ཤོག་རི་པབ་ལིག་ཞེས་པའི་ཐོག་གནས་ཚུལ་སྤེལ་འདུག། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ལས་མཚམས་བཞག་ཏུ་བཅུག་པ་ལས་གནས་དབྱུང་བཏང་བ་ཆགས་ཀྱི་མེད་སྐོར་གྲོས་ཚོགས་ལ་གསལ་བཤད་གནང་བའི་སྐོར་ལ། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2018་ཕྱི་ཟླ་3་པ་ཚེས་20་ཉིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ཉིན་དྲུག་པ། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་དེ་སྔོན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། བཀའ་ཤག་གི་གསལ་བསྒྲགས་ནང་འཕོ་འགྱུར་ལབ་ཡོད་ཀྱང་དོན་ངོ་མ་གནས་དབྱུང་བཏང་ཡོད་པ་རེད། དེ་འདྲ་ཡི་གནས་དབྱུང་གཏོང་གི་ཡིན་ཞེས་ཡར་ཞུས་ཡོད་མེད་བཀའ་འདྲི་འདི་འདྲ་ཞུས་གནང་སོང་། ད་ལྟ་ང་ཡི་བཀའ་འདྲི་ཞུ་ཡ་དེ་དེ་ཡིན། བཀའ་ཤག་གི་གསལ་བསྒྲགས་ད་ལྟ་ནང་བཞིན་གྱི་ཐོག་ནས་དེ་འཕོ་འགྱུར་ལབ་ཡོད་རེད། ཡིན་ནའི་གི་བཏང་ཡས་དེ་གནས་དབྱུང་བཏང་ཡོད་རེད། གནས་དབྱུང་བཏང་མཁན་དེ་བཀའ་ཤག་གི་འགན་དབང་ཐོག་ནས་ཚང་མས་གི་འགན་ཁུར་གྱི་ཐོག་ནས་གཅིག་སྒྲིལ་ཁ་ཚ་སྤྱི་མོས་ཀྱི་ཐོག་ནས་མར་བཏང་བ་ཡིན་གསུང་གི་རེད། དེ་བཏང་བ་ཡིན་ན་དེ་འདྲ་བཏང་གི་ཡིན་ཟེར་ནས་ཁ་སང་སྲིད་ཚབ་ཀྱི་ལན་བཀའ་ལན་གནང་ཡ་མང་ཚོགས་ལ་བཀའ་ལན་གནང་ཡ་ནང་བཞིན་ཡར་བཀོད་པ་ནང་བཞིན་མར་བཏོན་སོང་ཙང་མ་དེ་གནས་དབྱུང་བཏང་གི་ཡིན་ཟེར་ནས་སྙན་སེང་ཞུས་ཡོད་རེད་ཞུས་ཡོད་མ་ཡ་ནས་བཀའ་ལན་ག་རེ་བྱུང་མེད་དེ་ཚོ་ལན་རྩ་བ་ཉིད་ཡིན་ན་བཀའ་ཤག་གི་འགན་དབང་ཐོག་ནས་ཡ་སྙན་སེང་ཞུས་དེ་གནས་དབྱུང་བཏང་གི་ཡིན་ཟེར་ནས་ཞུས་ཡོད་རེད་ཞུས་ཡོད་མ་རེད། དེ་ཚོས་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་སྔ་ཡི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ལས་མཚམས་བཞག་བཅུག་པ་ལས་གནས་དབྱུང་བཏང་བ་ཞིག་ཆགས་ཀྱི་མེད་སྐོར་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲེལ་བརྗོད་འདི་འདྲ་ཞུས་གནང་སོང་། ད་གནས་དབྱུང་བཏང་ཡོད་རེད་ཡོད་མ་རེད། དོན་དམ་པའི་ཐོག་གནས་དབྱུང་རེད་བཞག་ཟེར་གྱི་ཡོད་རེད། གནས་དབྱུང་མ་རེད། ཀུ་རེ་སྤྱི་འཐུས་མཁྱེན་གྱི་ཡོད་རེད་བ། གནས་དབྱུང་ཟེར་ནས་དེ་སུ་ལ་ཁྱབ་དགོས་པ་རེད་ཟེར་ན་བླང་དོར་སྒྲིག་གཞིའི་ཁྱབ་ཁོངས་ལ་ལས་བྱེད་ཡོད་པ་འདི་གས་ལ་གནས་དབྱུང་ཁྱབ་དགོས་པ་རེད། གནས་དབྱུང་བྱས་ཚར་བའི་གཞུག་གུ་ལ་ལས་བྱེད་ལ་ག་རེ་ཆགས་དགོས་རེད་ཟེར་ན་ཁོ་རང་གི་བགྲེས་ཕོགས་བགྲེས་ཤག་གསོག་དངུལ་འདི་གས་ཕོག་པ་ཉུང་རུ་བཏང་བ་འདི་གས་ཆགས་ཡོང་དགོས་རེད། འདི་ལས་ལྷག་གནས་དབྱུང་བཏང་བའི་ལས་བྱེད་ཅིག་ཡིན་ན། མ་འོངས་པར་སྲི་ཞུ་ལས་བྱེད་ཡང་བསྐྱར་འཛུལ་ག་སླེབས་པ་ཡིན་ན། ཁོ་རང་ལ་དོ་ཕོག་འགྲོ་གི་རེད། ག་རེ་བྱས་ནས་སྲི་ཞུ་ལས་བྱེད་འཛུལ་བ་ལ་ག་རེ་བཀོད་ཡོད་རེད་ཟེར་ན་དེ་སྔ་གནས་དབྱུང་བཏང་བ་མ་ཡིན་པ་བྱས་བྱས་འཁོད་ཡོད་རེད། དེ་སོང་ཙང་ཀུ་རེ་སྤྱི་འཐུས་ཀྱིས་གང་ཟག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དོ། གནོད་སྐྱེལ་རྒྱུ་ཧ་གོ་གི་མི་འདུག་གནས་དབྱུང་བཏང་ཡིན་པ་ལབ་ན་ད་གང་ཟག་བྱང་ཨ་རི་གི་དོན་གཅོད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གནང་ཡག་གི་གོ་སྐབས་དེ་མེད་པ་རེད། དེ་སོང་ཙང་གནས་དབྱུང་བཏང་ཡོད་མ་རེད། ལས་མཚམས་བཞག་ཡོད་རེད། འདི་ཞུ་འདོད་ཡོད། ལང་ཕན་ཚོགས་གཙོ་མཆོག་གཞན་ཡང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་གནད་དོན་དེའི་ཐད་ནས། བཀའ་ཤག་ལ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས་སྐོར་གསུངས་ཡོད་ཀྱང་། དེ་རིང་བདེ་སྲུང་བཀའ་བློན་མཆོག་གིས་ཀྱང་། བཀའ་ཤག་ལ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་རྒྱུ་མོས་མཐུན་རྩ་བ་ནས་མེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གནད་དོན་གླེང་མོལ་གྱི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་གི་སེམས་དང་སྲོག་གི་ཚོགས་འདུ་ཐེངས་33པའི་ནང་དོན་དང་འབྲེལ་བའི་སྐོར་ལ་བགྲོ་གླེང་གནང་བ་ཞིག་བསྐྱར་དུ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་དེ་རིང་གི་གནད་དོན་གླེང་མོལ་གྱི་ལེ་ཚན་འདི་ནང་ལ་ཡ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བཞིན་པའི་སེམས་དང་སྲོག་གི་ད་བགྲོ་གླེང་ཚོགས་འདུ་ཐེངས་33པ་འདིའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ད་རེས་ཀྱི་ད་སེམས་དང་སྲོག་གི་བརྗོད་གཞི་གཙོ་བོ་འདི་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་བསམ་བློ་གསར་གཏོད་ཟེར་ད་བརྗོད་གཞི་འདིའི་ཐོག་རེད་ཤག་ད་བརྗོད་གཞི་འདིའི་ནང་ལོགས་ལ་ཡ་གཙོ་བོ་ད་ཅིག་གི་སྤུ་གུ་ཆུང་ཆུང་གི་ཅིག་གི་ཀླད་པ་ལ་འགྱུར་ལྡོག་འགྲོ་སྟངས། ཨ་ནི་ཅིག་གི་སེམས་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་གི་འགྲོ་བ་མིའི་རིན་ཐང་བྱམས་པ་དང་བརྩེ་བ་ཟེར་ཡ་འདི་སྤེལ་ཐབས་ཀྱི་ཐབས་ལམ་གཙོ་བོ་ག་རེ་ཡོད་མེད། འདི་ནས་ཁོ་ས་མཚམས་དང་མ་སོང་ནས་ལོ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁྱད་པར་ཆེན་པོ་ག་ག་ཞིག་ཡོད་པ། གོ་སྐབས་ག་རེ་ཡོད་པ། ད་ནང་བཞིན་སློབ་གྲྭའི་ནང་ལ་ཡ་ད་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་གནང་ཡག་གི་ཨ་ནི་དེང་དུས་ཤེས་ཡོན་ལམ་ལུགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་བྱམས་པ་དང་བརྩེ་བ་ཟེར་ཡག་གི་ཨ་ནི་ཤེས་ཡོན་ལམ་ལུགས་མེད་པ། ད་འདི་གས་འདི་ཅིག་གི་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་བདེ་ཐབས་བསྐྲུན་ཡག་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ། ད་ཚན་རིག་པས་དེང་སང་མིའི་ཚོར་མྱོང་གི་ཐོག་ལ་ཡ་བརྟག་དཔྱད་བྱས་བྱས་ཨ་ནི་ཅིག་གི་ཚོར་མྱོང་གི་ནང་ལོགས་ལ་ཡ་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་འདི་ཚོའི་ཡོན་ཏན་རྒྱུད་ལ་སྐྱེས་པ་ཡིན་ན་རང་གཞན་གཉིས་ཀ་ལ་ཡ་ཕན་ཐོགས་ག་ག་ཞིག་ཡོད་མེད། ད་འདི་འདྲའི་ཐོག་ལ་ཡ་ཞིབ་འཇུག་མང་པོ་ཞིག་གནང་གི་ཡོད་རེད། འདི་འདྲའི་ཞིབ་འཇུག་གི་བརྒྱུད་ནས་ཨ་ནི་ཅིག་སློབ་གསོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ་ག་འདྲས་འཁྱེར་ཐུབ་ཀྱི་ཡོད་མེད། འདི་འདྲའི་བཀའ་མོལ་ཞུས་ཤག་ད་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་ཟེར་འདི་ཕྱི་ལོ་1987ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ནུབ་ཕྱོགས་ཀྱི་ཚན་རིག་གྲགས་ཅན་པ་ཁ་ཤས་ཨ་ནི་ལྷན་འཛོམས་གནང་པའི་མཇུག་འབྲས་ནས་བྱུང་བ་ཅིག་རེད། ད་སེམས་དང་སྲོག་ཟེར་ཡ་འདི་རིམ་པས་ད་ག་ཚོད་རེད། བསྟི་གནས་ཁང་ཅིག་ལ་ཡ་ཕར་ཆགས་བྱས་ཨ་ནི་ད་ཅིག་གི་བསྟི་གནས་ཁང་འདི་ནས་ཨ་ནི་ཚན་རིག་པ་སྤྱི་དང་ལྷག་པར་དུ་ད་ཚོར་མྱོང་གི་ཐོག་ལ་ཡ་བརྟག་དཔྱད་བྱེད་མཁན་དང་ཨ་ནི་སྤྱི་ཚོགས་ཚན་རིག་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་མང་པོ་འདི་ནང་ལ་ཡོད་པ་དང་ནང་བཞིན་སློབ་གསོའི་ལས་འགུལ་མང་པོ་ཞིག་ཏུ་སྤེལ་གྱི་ཡོད་རེད། སྤྱི་བཏང་དང་པོ་སེམས་དང་སྲོག་ཟེར་ཡ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་དང་དེ་ནས་ནང་པའི་མཁས་པ་དང་ཚན་རིག་པའི་མཁས་པའི་དབར་གྱི་ད་བགྲོ་གླེང་གི་ཚོགས་འདུའི་ངོ་བོ་ཅིག་ལ་ཡ་འདུག་ཆགས་པ་རེད། ཡིན་པ་ཡིན་ནའི་ད་རིམ་པས་འདིའི་ནང་ལོགས་ལ་ཡ་ད་ཅིག་གི་ཚན་རིག་པ་ད་གཞིས་ཡུལ་མི་འདྲ་བ་མང་པོས་མཉམ་ཞུགས་གནང་ཡ་དང་ད་ནང་བཞིན་དམིགས་བསལ་ད་འདས་པའི་ལོ་མང་པོ་ཅིག་ནས་བོད་ཀྱི་ད་ཅིག་གདན་ས་ཆེན་པོ་གཙོས་པའི་ཨ་ནི་དགེ་འདུན་བཤད་གྲྭ་ནང་ལ་ཡ་ད་ཚན་རིག་ཟབ་སྦྱོང་གནང་ཡག་གི་ལས་འགུལ་དུ་འགོ་བཙུགས་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་གི་འདིའི་ནང་ལོགས་ལ་ཡ་ད་ཚན་རིག་ཅིག་གི་རིག་གསར་ཚན་རིག་གི་ཐོག་ལ་ཡ་ཐུགས་སྣང་དང་མཁྱེན་རྒྱ་ཡོད་པའི་ཨ་ནི་དགེ་འདུན་པ་མང་པོ་ཅིག་འདིའི་ནང་ལ་ཡ་མཉམ་ཞུགས་གནང་གི་ཡོད་རེད། ཡིན་དུས་ཙམ་པ་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་སྐུ་མགྲོན་དུ་ཨ་ནི་ད་འདས་པའི་ལོ་མང་པོའི་རིང་ག་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་བཞིན་པ་མ་ཟད་ཨ་ནི་དེང་དུས་ཚན་རིག་གི་ཐོག་ལ་ཡ་ཨ་ནི་ཅིག་སློབ་སྦྱོང་གནང་བྱས་མཁྱེན་རྒྱ་ཆེན་པོ་ཡོད་དེ་ངས་སེ་ར་བྱེས་ཀྱི་རྒན་ཐབས་མཁས་བློ་གྲོས་ལགས་དང་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒན་བློ་གྲོས་བཟང་པོ་ལགས་བཅས་འདུག་སེ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགའ་ལྡན་ལགས། དགའ་ལྡན་ལགས་ཐུགས་རྗེ་ཆེ་གནང་། ལགས་ལགས་སེ། དང་པོ་རྒན་བློ་གྲོས་བཟང་པོ་ལགས་འགོ་འཛུགས་ཞུ་ཆོག་ཆེ། རྒན་ད་ངས་སྔོན་མ་ད་ལྟ་འབྲས་སྤུངས་ལ་ཡ་ཚོགས་འདུ་ཚན་རིག་གི་ད་ལྟ་ཚོགས་འདུ་ཚོགས་པ་དང་དེ་སེ་ར་ལ་ཡ་ཚོགས་འདུ་ཚོགས་པ་དེ་འདྲ་ངས་བཀའ་མོལ་གནང་བ་ད་རྣམ་པ་གཉིས་ཀ་ངས་དེ་སྔ་བཀའ་མོལ་གནང་བ་དེ་འདྲ་མང་པོ་མཇལ་མྱོང་། ཡིན་དུས་ཙམ་པ་ཅིག་གི་ཡང་ད་རེས་ཀྱི་སེམས་དང་སྲོག་གི་ཚོགས་འདུ་འདིའི་བརྗོད་གཞི་འདི་མ་འདྲ་ཅིག་རེད། ད་གཙོ་བོ་མི་སེམས་དང་སྲོག་གི་ཚོགས་འདུའི་དམིགས་ཡུལ་ཁོ་རང་འགྲོ་བ་མིའི་སྤྱི་ཚོགས་ལ་ཡ་བདེ་སྐྱིད་བསྐྲུན་ཐབས་དང་ད་བདེ་སྐྱིད་སྤེལ་ཐབས་དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་དེ་ཡིན་དུས་ཙམ་པ་ཅིག་གི་ད་རེས་ཀྱི་སྡོམ་རེ་ཞིག་བསྐྱོན་པ་ཡིན་ན་རྒན་བློ་གྲོས་བཟང་པོ་ལགས། ད་རེས་ཀྱི་ཚོགས་འདུ་འདི་རྒན་ཁྱེད་རང་གི་གཟིགས་ཕྱོགས་ཅིག་ག་འདྲས་ཅིག་ད་ཉི་མ་གཉིས་མ་ཞིག་འགྲོ་གི་ཡོད་མ་རེད། ཉི་མ་གཉིས་ནང་ལོགས་ལ་ཡ་རྒན་གྱི་གཟིགས་སྟངས་ཅིག་ག་རེ་བྱུང་ཡིན་ན། ལགས་སེ། ཨ་ནི་དགའ་ལྡན་བློ་གྲོས་ལགས། ད་ལྟ་འདི་ད་རིང་གི་སེམས་དང་ཨ་ནི་ཚེ་སྲོག་གི་བགྲོ་གླེང་འདིའི་ནང་ལོགས་ལ་ཡ་ད་ཅིག་ནམ་རྒྱུན་དང་མ་འདྲ་བ་དམིགས་བསལ་གྱི་ཨ་ནི་གཙོ་བོ་ད་ལྟ་འདི་སྤྱིར་བཏང་གི་སྒྲོམ་གཞི་འདྲ་བོ་འདི་དགའ་ལྡན་བློ་གྲོས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གི་ད་ལྟ་འདི་འགྲོ་བ་མིའི་བདེ་སྐྱིད་བསྐྲུན་ཐབས་ཀྱི་ད་བསམ་བློ་གསར་གཏོད་ཟེར་འདྲ་བོ་ཞིག་རེད་བ། གསར་གཏོད་ཟེར་ཡ་འདི་ད་འདིའི་སྒྲོམ་གཞི་འདིའི་ནང་ལོགས་མར་ཨ་ནི་བབས་བྱས། སྒྲོམ་གཞི་འདིའི་ནང་ལོགས་ལ་གཙོ་བོ་ད་མར་བབས་པ་ཡིན་ན་ག་བ་ལ་བབས་འགྲོ་གི་འདུག་ཟེར་དུས་ཙམ་པ་ནམ་རྒྱུན་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཅིག་ད་ གོང་ས་ཐམས་ཅད་མཁྱེན་པའི་གི་དགོངས་གཞི་ད་འདུག་ཞིག་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་འདིའི་གི་ནང་ལོགས་ལ་ཚུད་བསྡད་རྒྱུ་འདྲ་བོ་གཅིག་བྱས། དེ་ཡང་ཨ་ནི་འདི་ནས་མར་ད་ལྟ་ཉམས་ཞིབ་རང་གི་ཐོག་ནས་ད་ལྟ་ཚན་རིག་པ་དེ་ཚོ་ད་ལོ་མང་པོ་ཞིག་ལ་སྐུ་མདུན་དང་མཉམ་དུ་བགྲོ་གླེང་གནང་། བགྲོ་གླེང་གནང་ནས་ཨ་ནི་ཁོ་རང་ཚོ་གི་སྐུ་མདུན་གྱིས་གང་གསུངས་པ་ནང་བཞིན་ཅིག་གི་འདུག་བྱས་ནས་བགྲོ་གླེང་གི་ཞིབ་འཇུག་གི་ལམ་ལ་ཞུགས་བྱས། ཨ་ནི་ཞིབ་འཇུག་གི་གྲུབ་འབྲས་འདི་ག་འདྲས་ག་འདྲས་ཐོན་གྱི་ཡོད་མེད་དང་། ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་བར་དུ་ལག་བསྟར་བྱས་བྱས་འདི་གས་ཀྱི་ལག་བསྟར་བྱེད་ལུགས་བྱེད་སྟངས་འདི་ཨ་ནི་དཔེར་ན་སྤུ་གུ་ལོ་4པ་ལོ་དང་པོ་ད་ལོ་ཨ་ནི་ཟླ་བ་18 ཟླ་བ་6དང་འདི་ནས་མར་ཅིག་ད་ཟླ་བ་6 ཟླ་བ་18 ཨ་ནི་ལོ་2 3 དེ་ནས་ལོ་11 12 གང་ལྟར་ཨ་ནི་སློབ་གྲྭ་ཁག་རིམ་པ་མང་པོ་ཞེ་པོ་ཅིག་ལ་ལག་བསྟར་བྱས་བྱས་ཨ་ནི་ལག་བསྟར་བྱེད་ལུགས་བྱེད་སྟངས་དེ་འདི་འདྲས་ཅིག་སྒང་འགྲོ་གི་ཡོད་ཟེར་གཅིག་དང་། ཨ་ནི་འདི་གི་གྲུབ་འབྲས་འདི་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཡོང་གི་འདུག་ཟེར། ཨ་ནི་འདུག་ཟེར་ནས་ཨ་ནི་ད་སྐུ་མདུན་གྱིས་ད་དགོངས་པ་རྒྱ་ཆེན་པོ་ཅིག་འདུག་བཞེས་བྱས་ཨ་ནི་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཀྱི་ཅིག་ཕ་གི་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཞིག་འདུག་ཟེར་དེ་གི་ད་དེ་འདྲས་འདྲ་བོ་ཅིག་ཐོག་ལ་བབས་ཡོང་གི་འདུག་བསམ་གྱི་འདུག་ལགས་ལགས་སེ། ད་ལྟ་ངས་བཀའ་མོལ་ཞུ་ཡས་དེ་རྒན་བཟང་པོ་ལགས་ཡིན་ན་རྒན་ཐབས་མཁས་བློ་གྲོས་ལགས་ཡིན་ན། ལགས་ང་བློ་གྲོས་བཟང་པོ་ཡིན། ལགས་ལགས་ལགས་ལགས། དེ་ནས་རྒན་ཐབས་མཁས་བློ་གྲོས་ལགས་ཁྱེད་རང་འདིའི་ཐོག་ལ་ཡ་སྙིང་བསྡུས་གསུངས་གནང་དང་། རྣམ་པ་གཉིས་ཡང་ཁྱེད་རང་གི་འདིའི་ཐོག་ལ་གཟིགས་ཕྱོགས་མ་འདྲ་ཅིག་ག་རེ་བྱུང་ཡིན་ན། ལགས་སོ། ཁྱེད་རང་གིས་ད་དྲི་བ་གནང་བ་ནང་བཞིན་བྱས་ནས་དེ་སྔོན་གྱི་ད་སེམས་དང་སྲོག་གི་ཚོགས་འདུ་རེད། དེ་ག་ནང་བཞིན་ཚན་རིག་གི་ཚོགས་འདུ་དང་མི་འདྲ་བ་གཅིག་ག་རེ་ཡོད་རེད་ཟེར་ན། དེ་སྔོན་གྱི་དེ་ཚོ་མང་ཆེ་བ་ཅིག་དཔེར་ན་ཆ་བཞག་ན་མང་ཆེ་བ་ད་ཚན་རིག་རང་སྒང་ལ་རེད། རང་བྱུང་ཚན་རིག་རང་ད་ང་ཚོའི་ཤེས་ཡོན་རང་ཅིག་ཕ་གིའི་དངོས་པོའི་གནས་ལུགས་དེ་ག་འདྲས་རེད་དོ། བྱ་བ་ག་འདྲས་བྱེད་ཀྱི་ཡོད་མེད། དཔེར་ན་ཀླད་པ་ཡིན་ན་ཀླད་པའི་སྐོར་ལ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཅིག་ང་ཚོའི་ཚད་རྡུལ་དངོས་ཁམས་ཚན་རིག་ཡིན་ན་ཚད་རྡུལ་དངོས་ཁམས་ཚན་རིག་གི་ད་ལྟའི་གནས་བབ་ལ་ཡང་ཨ་ནི་ཅིག་དངོས་པོའི་གནས་ལུགས་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད་ཆགས་བསྡད་ཡོད་རེད་པ། ད་ད་རེས་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་ན། ད་ཚན་རིག་གི་ཤེས་ཡོན་དེ་ཅིག་ང་ཚོས་གྲི་དང་མ་སོང་ན་ཁོ་རྣོ་པོ་ཡོད་པ་དེ་བརྡར་བྱས་ད་ཕ་གིའི་དངོས་གནས་གཏུབ་བྱས་ལས་ཀ་བྱེད་དགོས་རེད་པ། དེའི་བཟོ་འདྲ་བྱས་བྱས་ད་ཅིག་སེམས་དང་སྲོག་དང་དེ་འདྲའི་བར་དུ་ལ་ཡ། ད་ངས་ད་ལྟ་དཔེར་ན་དེ་སྔོན་དེ་ལ་ཚན་རིག་གི་གནས་ཚུལ་གཅིག་བྱས། དེ་དང་མཉམ་དུ་ང་རང་ཚོ་ནང་པའི་སེམས་ཁམས་རིག་པ་དང་སྒོམ་དང་ཨ་ནི་དེ་ག་ནང་བཞིན་ལྟ་གྲུབ་དང་མང་པོ་ཞེ་པོ་ཅིག་བགྲོ་གླེང་གནང་བ་འདི་ད་ད་རེས་འདི་ག་རེ་ཟེར་ན་སྐུ་མདུན་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོས་ཁ་ནས་བཤད་བསྡད་པ་དང་ཤེས་ཡོན་གཅིག་པོ་གིས་ཕན་གྱི་མི་འདུག་ལག་ལེན་སྒང་ལ་འགྲོ་དགོས་ཀྱི་འདུག་ལྷག་པར་དུ་ང་ཚོ་ད་ལྟ་འཛམ་གླིང་ཐོག་ལ་ཡང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་ཡ་དེ་གཙོ་བོ་མིའི་སེམས་པ་ཞི་བདེ་མེད་ནས་ཡོང་གི་ཡོད་རེད། ད་མིའི་སེམས་པ་ཞི་བདེ་ཡོང་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་དུས་ཙང་ལ། ཨ་ནི་ཆོས་ལུགས་ཀྱིས་ཕན་གྱི་རེད་པས་ཟེར་ན། དེ་ཆོས་ཁས་མི་ལེན་མཁན་དང་མང་པོ་ཅིག་ཆོས་ལུགས་པའི་ནང་ཕན་ཚུན་མང་པོ་ཅིག་ཡིན་ཙང་ཨ་ནི་གང་ག་ལ་འཚམ་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པའི་ད་ཤེས་ཡོན་སློབ་གསོ་ད་ལག་ལེན་གྱི་ཐོག་ལ་ད་ད་ལྟའི་དེ་ག་རེ་ཟེར་དགོས་རེད། ཚན་རིག་གི་ཤེས་ཡོན་ཙམ་མ་ཡིན་པ་ལག་ལེན་གྱི་གནས་སྟངས་དེ་ཆགས་བསྡད་ཡོད་དུས། དེ་སྔོན་གྱི་ད་ཚན་རིག་གི་ཚོགས་འདུ་ཁག་ཡིན་ནའི་རེད། སེམས་དང་སྲོག་གི་ཚོགས་འདུ་ཁག་ཡིན་ན་དེ་མི་འདྲ་བ་གཙོ་བོ་དེ་དེ་སྔོན་གྱི་ཤེས་ཡོན་སྐོར་དེ་ད་ལྟ་ལག་ལེན་རེད་པ། ལག་ལེན་སྐོར་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་མི་འདྲ་བ་གཙོ་བོ་དེ་གཉིས་རེད་བསམ་གྱི་འདུག་རྒན་བློ་གྲོས་བཟང་པོ་ལགས། ད་ལྟ་ཚན་རིག་པ་འདིའི་ནང་ལ་ཡང་ད་གྲགས་ཅན་ཀླད་ཁམས་དང་བསམ་བློའི་ཚན་རིག་པ་འདི་རེད། ད་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན། ད་ཕྱི་ལོ་1987ནས་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བགྲོ་གླེང་གི་གནང་མཁན་གྱི་གྲས་དང་དཔེ་ད་གཙོ་བོའི་གྲས་ཆགས་བཞུགས་ཡོད་རེད། མི་ཁོ་རང་གི་ད་ལྟ་ཨ་མི་རི་ཀའི་ནང་གི་མཐོ་རིམ་སློབ་གྲྭ་University of Wisconsin འདིའི་ནང་ལོགས་ལ་དམིགས་བསལ་ཡང་ཚོར་མྱོང་དང་འདི་འདྲའི་གི་ཐོག་ལ་ཡང་ཞིབ་འཇུག་གནང་བྱས། ག་ད་ཞིབ་འཇུག་ཤུགས་ཆེན་པོ་ཞེ་པོ་ཅིག་གནང་མཁན་ཅིག་རེད། ཁོ་རང་གི་ས་མཚམས་འདི་འདྲ་ཟིན་གནང་གི་འདུག་བ། དཔེར་ན་ཅིག་གི་ད་ལྟ་brain plasticity ཟེར་ཡ་འདི་ང་ཚོ་ཅིག་གསན་མཁན་རྣམ་པ་མང་ཆེ་མཁྱེན་གྱི་ཡོད་མ་རེད། ཐོག་མར་ཅིག་གི་ལོ་མང་པོའི་གོང་ལ་ཡང་ཚན་རིག་པ་ཚོས་གང་ལྟར་ཀླད་པའི་འཕེལ་རྒྱས་འདི་ཀླད་པའི་ཟེར་མ་རེད། ད་དབང་རྩའི་ཅིག་གི་ཀླད་པའི་ནང་ལོགས་ཀྱི་ཅིག་གི་དབང་རྩ་འདི་གས་འདི་དུས་ཚོད་གང་འཚམ་ཅིག་ནས་ཨ་ནི་ཁོ་འཕེལ་རྒྱས་འགྲོ་ཡ་ཡོད་མ་རེད། ཁོ་ད་འགག་འགྲོ་གི་རེད་ཟེར། ད་རིམ་པས་ཚན་རིག་པའི་ནང་ལོགས་ལ་ཡ་ད་གཙོ་བོ་འདི་དེ་སྔ་ང་ཚོ་ཚན་རིག་པ་དེ་འདྲ་ལ་བཀའ་མོལ་ཞུ་མྱོང་། རི་ཅར་ཌེ་ཝིཌ་སན་ཁོ་རང་གསུང་ཡ་ལ་ད་འདི་འགྱུར་བ་འགྲོ་ཡ་ཡོད་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ཨ་ནི་ནང་ཆོས་ཉམས་ལེན་གནང་མཁན་གྱི་ད་ཅིག་གི་མཁས་དབང་དགེ་བཤེས་ད་འདི་འདྲ་དང་མཉམ་པོ་བཀའ་མོལ་ཞུས་བྱས། གང་ལྟར་ཚན་རིག་པ་མང་པོས་འདིའི་ཐོག་ལ་ཡ་ལྟ་ཚུལ་འགྱུར་བ་ཕྱིན་བྱས། དེང་སང་brain plasticity ཟེར་ཡ་ཅིག་གང་ལྟར་ཀླད་པའི་དབང་རྩ་ལ་ཡ་འགྱུར་ལྡོག་འགྲོ་ཡ་ཡོད་པ་ཅིག་འདི་འདྲའི་ངོས་ལེན་བྱས་བྱས། འདི་དང་ཨ་ནི་ཅིག་གི་ད་ལྟ་སྤུ་གུའི་ཀླད་པའི་ནང་ལ་ཡ་བྱིས་པ་བཙས་མ་ཐག་གི་ཀླད་པ་ག་འདྲས་ཤིག་ཡོད་མེད། ཀླད་པའི་དབང་རྩ་དེ་ག་འདྲས་ཤིག་འགྲིག་ཡོད་མེད། འདི་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། འདི་འདྲའི་ཐོག་ལ་ཞིབ་འཇུག་ཞེ་པོ་ཅིག་བྱས་ཤག་འདི་འདྲའི་གི་ཞིབ་འཇུག་བྱས་པའི་བརྒྱུད་རིམ་ཁྲོད་ནས་དཔེར་ན་རྣམ་པ་གཉིས་ཀ་མི་ད་ག་ཚོད་རེད། དེ་ནང་ཆོས་ཀྱི་ཐོག་ལ་ཡ་ད་ནང་ཆོས་སོགས་མ་རེད་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གཞུང་ལུགས་འདི་ཚོའི་ཐོག་ལ་ཡ་མཁས་པ་རེད། ཡིན་དུས་ཙམ་པ་ཡང་ཁོ་ཚོས་ཞིབ་འཇུག་བྱས་པ་དང་འདི་འདྲའི་གི་ཐོག་ནས་ ཅིག་གི་རྣམ་པ་གཉིས་ལ་ཡ་བློ་སྐྱེད་གསར་པ་ད་རྣམ་པ་གཉིས་མིའི་མཚོན་དོན་འདྲ་པོ་ཆགས་ཀྱི་རེད། ཅིག་གི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ཚན་རིག་ལ་དོ་སྣང་གནང་མཁན་དགེ་འདུན་པ་ཚོ་ལ་ཡ་ཁེ་ཕན་ག་རེ་ཡོང་གི་འདུག་དེ་ནས་ཅིག་གི་རིག་པ་གསར་པ་དང་བློ་སྐྱེད་གསར་པ་ཅིག་ག་རེ་ཡོང་གི་འདུག་རྒན་བློ་གྲོས་བཟང་པོ་ལགས། ལགས་སོ། ད་ལྟ་འདི་ཨ་ནི་སྐལ་ལྡན་ལགས་རང་གིས་གསུངས་པ་ནང་བཞིན་ཅིག་གི་ད་འདི་ད་རི་ཅར་ཌེ་ཝིཌ་སན་གྱིས་ད་ནིའུ་རོ་པ་ལ་སི་ཊི་སི་ཊི་ཟེར་དུས་ཙམ་པ་ད་ཀླད་པ་ནང་རུང་གི་རང་བཞིན་འདྲ་བོ་ཞིག་ནམ་རྒྱུན་དེ་འདྲ་ཞིག་འགྱུར་བསྡད་ཀྱི་ཡོད་བསམ་ཟེར་བ། ཨ་ནི་ད་འདིའི་སྒང་ལ་ཡ་ད་སྐལ་ལྡན་ལགས་ད་ལྟ་གསུངས་པ་ནང་བཞིན་ཅིག་སྔོན་མ་ཨ་ནི་དབང་ག་རེ་ཟེར་དགོས་རེད། དབང་རྩ་ཚན་རིག་པ་འདི་ཚོ་ཁྲིད་དེ་གི་ཨ་ནི་ཀླད་པ་ཟེར་དེ་ཡ་འདི་ཕ་གིའི་ནང་ལོགས་ལ་ད་མགོ་ཐུག་ག་ཡིན་པ་ཡིན་ན་རེད། དབང་རྩ་ཡིན་པ་ཡིན་ན་རེད། ད་འདི་རྙོག་འཛིང་ཚ་པོ་ཞེ་པོ་ཡོད་པ་ཡིན་སོང་ཙང་། ཨ་ནི་འདི་གི་འགྱུར་བ་འགྲོ་ཡ་འདི་ཨ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་ཨ་ནི་མ་སྲིད་པ་འདྲ་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ད་སྐད་ཆ་བཤད་དགོས་ཡ་འདི་ཁོང་ཚོ་གཞི་རྩ་ག་བ་ལ་བཟུང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་འཕེལ་འགྱུར་གྱི་ལྟ་གྲུབ་དེ་གི་རྒྱབ་ལྗོངས་བཅོལ་བྱས་ཨ་ནི་འདུག་ཟེར་ནས་གཞི་རྩ་བཟུང་བསྡད་ཡ་འདི་ཆགས་བསྡད་ཀྱི་ཡོད། ད་འཕེལ་འགྱུར་གྱི་ལྟ་གྲུབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞི་རྩ་བཅོལ་སྟངས་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ཀླད་པའི་གི་ནང་ལོགས་ཕན་ཚུན་གཅིག་གི་དྲ་བ་འདི་ད་གཅིག་ཐུག་ག་བསྡད་དང་དེ་ཚོ་ཁྲིད་དེ་རྙོག་འཛིང་ཚ་པོ་ཞེ་པོ་ཡོད་པ་ཡིན་སོང་ཙང་། གལ་སྲིད་འདི་གི་ནང་ལོགས་ལ་འགྱུར་བ་ཅིག་ཕྱིན་པ་ཡིན་ན། འགྱུར་བ་འདི་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀྱི་ནང་ལོགས་ནས་འགྱུར་བ་ཤུགས་ཆེ་དེ་ག་བ་ལ་འགྲོ་སྲིད་པའི་ཆགས་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་ཧང་སང་གི་རྙོག་འཛིང་ཆེ་དྲགས་ནས་གལ་སྲིད་འགྱུར་བ་ཅིག་ཕྱིན་པ་ཡིན་ན་འགྱུར་བ་འདི་གི་ནང་ལ་ཐུག་ག་ཞིག་ལ་སྐྱོན་ཆ་ཐེབས་བྱས་འགྱུར་བ་འདི་སྡུག་པ་ཞིག་ལ་འགྲོ་ཡ་གི་སྲིད་པའི་ཆ་དེ་ཤུགས་ཆེ་ཡ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དང་པོ་ཁོ་རང་ནས་འཕེལ་འགྱུར་ཁོ་རང་ཀླད་པ་ཟེར་དུས་ཡ་འདི་ཨ་ནི་ཕ་གི་གི་དབང་རྩའི་གི་མཐུད་མཚམས་ཡིན་པ་ཡིན་ན་རེད། འདི་གི་ནང་ལོགས་ལ་དབང་རྩ་འདི་ཚོ་ཕར་ཚུར་དྲ་བ་གཅིག་གིས་གཅིག་ལ་ཡ་ད་གཅིག་དབང་རྩ་རིགས་མང་པོ་ཞེ་པོ་ཡོད་རེད་བ། འདི་དང་པོ་ཁོ་རང་ནས་ཨ་ནི་འཕེལ་འགྱུར་ཁོ་རང་གི་ནང་ལོགས་ད་གཅིག་འཚོ་གནས་ལ་དགོས་མཁོ་ཡོད་པ་དང་འདི་འདྲ་ཡིན་དུས་ཙམ་པ་དང་པོ་ཁོ་རང་ནས་ཁོ་རང་འགྱུར་བ་འགྲོ་ཡ་མི་འགྱུར་ཅིག་ད་མི་ནར་སོན་སྐབས་ལ་ཡ་ནི་འགྱུར་བ་ཁྱོན་ནས་འགྲོ་ཡ་མི་འགྱུར་ཅིག Immutable, undestructible ད་གཅིག་ཁོང་ཚོ་གི་ཁྱོན་ནས་འགྱུར་བ་བཏང་ཡ་མི་འགྱུར་ཅིག་གི་འདི་འདྲ་ཅིག་ག་ལ་བསམ་བློ་ཟིན་བྱས་ཁོང་ཚོ་སྐད་ཆ་འདི་བཤད་ཀྱི་ཡོད་རེད། ད་འདི་ནས་མ་ཨ་ནི་ད་ཅིག་ཚན་རིག་གི་ཉམས་ཞིབ་བརྒྱུད་བྱས་འདུག་སེ་མར་འགྲོ་ཡོང་དུས་ཙམ་པ་ལ་ད་སྔོན་མ་ཡིན་ན་ཁོང་ཚོ་ད་ག་རང་རེད་ཅིག་མི་ཞིག་ལ་ཡ་ཨ་ནི་ཀླད་པའི་ན་ཚ་སླེབས་ཚར་དུས་ཙམ་པ་ལ་དཔེར་ན་ཨ་ནི་ཁོང་ཚོ་འདི་ལབ་ཀྱི་ཡོད་རེད། Obsessive compulsive ག་རེ་ཟ། Obsessive compulsive disorder ཟེར་དུས་ཙམ་པ་ལ་ཡང་ཅིག་ང་ཚོ་རང་ཅིག་བྱེད་ཤོར་འགྲོ་ཡ་ཅིག་ཁོ་རང་ཅིག་ན་ཚ་ཞིག་ཡིན་སླེབས་ཡ་འདུག་བ། ལས་ཀ་འདྲ་བོ་ཅིག་མ་བྱས་ནས་མ་འགྲིག་ངེས་བཟོ་འདྲ་བོ་ཅིག་འདི་འདྲའི་ན་ཚ་རེད། འདི་འདྲ་ཅིག་སླེབས་ཡོང་འདུག་བ། སོ་སོའི་སྟངས་འཛིན་ཁྱོན་ནས་མེད་པ་ཅིག་ཐོག་ནས་རེད་བ། སྟངས་འཛིན་ཁྱོན་ནས་མེད་བསྡད་པ་ཅིག་འོ་འདི་འདྲ་ཞིག་ག་ན་ཚ་ཞིག་སླེབས་ཡོང་ད་འདི་ཚོ་ཁྲིད་ད་ཁྱོན་བཅོས་ཡ་ཡོད་མ་རེད་ཟེར་གི་རེད། ད་ཁོང་ཚོ་གིས་ཟེར་བ་ཡིན་ན། ད་ཀླད་པའི་ཁོ་རང་སྒང་འདི་ག་སླེབས་ཚར་དུས་ཙམ་པ་བཅོས་ཡ་ཡོད་མ་རེད་ཟེར་ཡ་གི་འདི་འདྲའི་ཞིག་གི་སྔོན་མའི་གི་ནི་ལྟ་གྲུབ་འདི་འདི་འདྲའི་ཞིག་སྒང་ལ་ཕྱིན་པ་རེད། ད་འདིའི་རྗེས་ལ་ཡང་ནི་ཀླད་པ་ནང་རུང་གི་རང་བཞིན་འདི་རྙེད་པ་རེད། ད་ཀླད་པ་ནང་རུང་གི་རང་བཞིན་འདི་རྙེད་ཡོང་དུས་ཙམ་པ་ལ་ད་ཀླད་པ་ནང་རུང་གི་རང་བཞིན་དེ་ཨ་ནི་ད་སྤྱིར་བཏང་ཁ་སང་ཨ་ནི་རེ་ཅར་ཌེ་ཝིཌ་ཁོ་རང་གིས་སྤྱིར་བཏང་དོན་ཚན་ཨ་ནི་བཞི་འདྲ་བོ་ཞིག་སྒང་ལ་མར་འདུག་བསམ་ཤེས་གནང་དུས་ཙམ་པ་ལ་དང་པོ་འདི་ཀླད་པ་ནང་རུང་གི་རང་བཞིན་བྱས། དེ་ནས་མར་ཨི་པི་ཇེ་ནེ་ཊིག་སི་ཊམ་རིགས་རྫས་ཀྱི་འགན་རྣམ་བྱས། དེ་ནས་མར་ཨ་ནི་ཡང་ཅིག་གནས་སྐབས་ཅིག་འདི་ཡ་ད་མི་འདྲ་བོ་ཞིག་ན་ཁོ་ནར་སོན་གྱི་ཡོད་པ་ཡིན་ན་ཁོ་རང་གི་སྐབས་བབ་ལ་བསྟུན་པའི་ཨ་ནི་ཚོར་བ་སྐྱེན་ནུས་ཀྱི་ད་སེན་སི་ཊིབ་པེ་རི་ཡོཌ་ཟེར་གྱི་འདུག་ཚོར་བ་སྐྱེན་ནུས་ཀྱི་ད་སྐབས་འདི་དུས་འགྱུར་བ་འགྲོ་ཡིན་ན་འགྱུར་བ་འགྲོ་བའི་གི་གོ་སྐབས་ནི་མ་སོང་ན་གོ་སྐབས་འདིའི་སྐབས་སུ་ཆེ་ཡ་ཡོད། ཡང་ཨ་ནི་ཅིག་ལོ་ནར་སོན་དུས་ཙམ་པ་ཡང་འདིའི་སྐབས་སུ་འགྱུར་བ་འགྲོ་ཡ་འདི་གོ་སྐབས་འདི་ཞེ་དྲག་ཨ་ནི་ཆུང་ཆུང་རེད་ཟེར་ཡ་བཟོ་འདྲ་བོ་ཉུང་ཉུང་རེད་ཟེར་ཡ་བཟོ་འདྲ་བོ་འདི་འདྲའི་སྐད་ཆ་བཤད་ཅིག་ན། ཨ་ནི་ཡང་ཁོ་གི་ཅིག་གཞི་རྩའི་གི་ཡང་མིའི་རང་བཞིན་འདི་ཡག་པོ་རེད་ཟེར་ཡ་བཟོ་འདྲ་བོ་དོན་ཚན་བཞི་འདྲ་བོ་ཅིག་སྒང་ལ་ཁོ་གི་འདུག་ཟེར་ནས་བཀའ་མོལ་གནང་ཡོད་རེད་བ། ད་འདི་ཚོ་གྲས་འདི་ཨ་ནི་ད་ལྟ་ཀླད་པ་ནང་རུང་གི་རང་བཞིན་དང་འདི་ཚོ་གྲས་ད་ང་ཚོ་ནང་ཆོས་དང་ཕར་སྦྱར་བྱས་སྐད་ཆ་བཤད་པ་ཡིན། ད་ང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་ད་སེམས་དང་འདི་སྒང་ལ་སྐད་ཆ་བཤད་དགོས་དུས་ཙམ་པ་ཀླད་པ་འདི་ད་ཁོ་སེམས་ག་རེ་ཟེར་དགོས་རེད། ད་ཅིག་འབྲེལ་མེད་ད་ཀླད་པ་འདི་སེམས་དང་ཁྱོན་ནས་འབྲེལ་བ་མེད་པ་ད་འདི་འདྲས་ད་མ་རེད་དེ། ད་ཅིག་གི་ཀླད་པའི་གི་རང་སྒང་ལ་ཡ་དབང་རྩ་འགྲོ་སྟངས་འདི་རང་གཅིག་པུ་ཞིག་སྒང་ལ་ང་ཚོའི་གི་ཅིག་མྱོང་ཚོར་ཡིན་པ་ཡིན་ན་རེད། ཚོར་བ་ཡིན་པ་ཡིན་ན་རེད། གོ་རྟོགས་ཡིན་པ་ཡིན་ན་རེད། ད་གང་ལྟར་ཤེས་པའི་རྣམ་གཞག་ཆ་ཚང་འདི་གཟུགས་ཅན་ལས་འདས་པའི་རྣམ་གཞག་ཅིག་སྒང་ལ་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ད་འདི་འདྲའི་ཅིག་སྒང་ལ་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་འདྲའི་ཅིག་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་གི་དང་པོ་གི་ཅིག་ཕ་གི་ལ་ཅིག་འགྱུར་བ་མེད་པའི་རང་བཞིན་རེད་ཟེར་དེ་དེ་ཚན་རིག་གི་ལྟ་གྲུབ་ཀྱི་ཁོ་རང་ནང་ལོགས་ལ་ཨ་ནི་ལེགས་པའི་ཆ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ད་གྲུབ་དོན་ཅིག་ག་འདྲས་མོ་ག་འདྲས་གཏན་འབེབས་བྱས་པ་ཡིན་ན་ཡང་དང་པོ་ནས་ད་བརྒྱ་ཆ་100་ནས་100་ཐམ་པ་འདི་གྲུབ་དོན་འདི་མཐའ་གཅིག་ཏུ་བདེན་པ་རེད་ཟེར་ཁོང་ཚོས་ངོས་འཛིན་བྱེད་ཀྱི་ལམ་ལུགས་དེ་ཡོད་མ་རེད་བ། ད་འདི་མེད་དུས་ཙམ་པ་ལ་ཁོང་ཚོ་ལས་འདུག་ཟེར་ནས་ཅིག་གསར་གཏོད་འགྲོ་གིན་འགྲོ་གིན་ལ་ད་ལྟ་ཅིག་ད་དབང་རྩ་ཚན་རིག་འདི་ད་གཞི་ནས་འཕེལ་རྒྱས་འགྲོ་བཞིན་པའི་སྒང་རེད། ད་འདི་འདྲའི་རིམ་པས་འགྲོ་གིན་འགྲོ་གིན་འགྲོ་གིན་བྱས་བྱས་ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་ཅིག་ཚན་རིག་པ་དབང་རྩ་ཚན་རིག་པ་བློ་གཟུ་བོར་གནས་མཁན་ཡིན་པ་ཡིན་ན་ད་ཤེས་པ་ཡོད་དང་མེད་ཟེར་དུས་འདི་གཉིས་སྒང་ལ་ཡོད་པ་རྙེད་ཡོད་མ་རེད། མེད་པ་རྙེད་ཡོད་མ་རེད་ཟེར་འདུག་ཟེར་ནས་སྐད་ཆ་བཤད་ནས་བཞག་གི་ཡོད་རེད་བ། རེད། ད་འདི་བཞག་དུས་ཙམ་པ་ལ་ད་ང་ཚོ་ནང་ཆོས་ཀྱི་ནང་ལོགས་ལ་ད་བློ་སྐྱེད་འདི་རག་བྱ་ཡ་འདི་ཅི་ད་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཨ་ནི་ཅིག་མི་ཤེས་ཀྱི་གཟུགས་མཐོང་སྟངས་འདྲ་བོ་ཞིག་དང་ཀླད་པའི་ཐོག་ནས་མར་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁོ་ཚོ་བརྡ་འགྲོ་སྟངས་དང་བརྡ་འདི་གི་རྐྱེན་པས་ཨ་ནི་ཅིག་ཁོ་ཚོ་ཁོ་རང་ཚོའི་གི་ངོས་ནས་འགྲེལ་བཤད་དེ་ལ་ཡ་དཔག་དེ་གི་ཨ་ནི་ཅིག་བསམ་བློ་གསར་པ་འཁོར་ཡ་ཅིག་ཨ་ནི་བསམ་བློ་གསར་པ་འཁོར་ཡོང་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་བསམ་བློ་གསར་པ་བཏང་དགོས་ཡ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་ཅིག་ཤེས་པ་དེ་ཕར་ཕུད་བྱས་ཁོ་རང་ཚོ་གི་ཞྭ་མོ་དེ་གོན་བྱས་འདི་འདྲས་ཅིག་གི་བསམ་བློ་ནང་ལོགས་ལ་ཨ་ནི་འགྲེལ་བཤད་ཅིག་གི་ནང་ལོགས་ལ་ ད་གཟུགས་མཐོང་ཚུལ་ཡན་ཆད་རེད། ད་ག་ནི་སེམས་ཨ་ནི་དྲན་པ་དང་དེ་འདྲས་ཚང་མ་ཡི་གེ་ཀླད་པ་གཅིག་སྒང་ལ་བྱེད་ལས་སྒང་ལ་འདུག་སེ་མ་སྐད་ཆ་བཤད་དུས་ཙམ་པ་ད་ང་ཚོ་ལ་ཡ་ད་ག་རེ་ཟེར་དགོས་རེད། ད་བསམ་བློ་གསར་བ་འདྲ་བོ་ཅིག་གོ་སྐབས་མ་སོང་ན་ཅིག་བསམ་བློ་གསར་བ་བཏང་དགོས་ཀྱི་གོ་སྐབས་འདྲ་བོ་ཞིག་ངས་འདུག་སེ་ནས་བསྐྲུན་གྱི་ཡོད་རེད་བསམ་གྱི་ཡོད། ལགས་ལགས་སོ། དེ་ནས་རྒན་ཐར་པ་བློ་གྲོས་ལགས། དཔེར་ན་ད་ལྟ་རྒན་བཟང་པོ་ལགས་ཀྱིས་གསུངས་ཡ་དེ་ནས་མ་ཅིག་དེ་རིང་ཁ་སང་ཚོགས་འདུའི་སྐབས་ལ་ཡ་རི་ཅར་ཌེ་ཝིཌ་སན་གྱི་འགྲེལ་བཤད་དེ་ཞུ་དུས། དཔེར་ན་རི་ཅར་ཌེ་ཝིཌ་སན་གྱི་འགྲེལ་བཤད་མང་པོ་ཅིག་ད་ཀླད་པའི་བྱེད་ལས་ཀྱི་དང་གང་ལྟར་དེ་ཀླད་པའི་ནང་ལོགས་ཀྱི་རྩ་ཁམས་ཀྱི་འགྲོ་སྟངས་འདི་འདྲས་ཀྱི་ཐོག་ནས་ཞུས་ཏེ། སྐུ་མདུན་ནས་ད་མ་གཞི་ཚན་རིག་གི་ཚོགས་འདུ་རྣམ་པ་ཚོ་ཚང་མ་ཐུགས་སྣང་བྱུང་ཡོད་རེད། ག་དུས་བྱུང་བ་ཡིན་ནའི་འདི་འདྲས་ཁོང་ཚོས་ཅིག་གི་གྲུབ་ཐོ་འདི་འདྲས་སྙན་སྒྲོན་ཞུས་པའི་སྐབས་དང་འདི་འདྲས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཅིག་ད་ག་ཚོད་རེད། ཐུགས་རིག་བཀྲ་པོ་ཞེ་པོ་ཅིག་རེད། ཨ་ནི་དགོངས་པ་མགྱོགས་པོ་ཞེ་པོ་ཅིག་འཁོར་ཐུབ་མཁན་འཁོར་གནང་ཐུབ་མཁན་ཅིག་ཡིན་དུས་ཙམ་པ་དྲི་བ་འདི་འདྲ་མང་པོ་གནང་གི་རེད། ཁ་སང་དྲི་བ་དེ་ལ་ཡ་ད། གལ་ཏེ་འདི་ཅིག་ག་ཚོད་རེད། ད་ལྟ་སྤུ་གུ་ཆུང་ཆུང་སྒང་གི་ཀླད་པ་འདི་ག་ཚོད་རེད། དབང་རྩ་འདི་ག་འདི་རྦད་ཚུར་སྒྲིལ་བའི་བཟོ་ཅིག་ཡོད་རེད། འདི་ནས་ཨ་ནི་ཁོ་ཉམས་མྱོང་དང་ཅིག་བེད་སྤྱོད་ག་ག་བྱས་མ་བྱས། དཔེར་ན་དཔེ་མཚོན་བཞག་ཡ་གཅིག་དེ་ལ་ཡ་སྐད་གདངས་འདི་ད་སྒྲ་གདངས་འདི་སྤུ་གུ་ཆུང་ཆུང་སྐབས་ལ་ཡ་ཨ་ནི་སྒྲ་གདངས་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ག་ཚོད་རེད། ལད་མོ་བྱེད་ཐུབ་ཡ་བཤད་ཐུབ་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གི་རྒྱུ་དང་རྐྱེན་སྤྱི་ཚོགས་ཀྱི་ཁོར་ཡུག་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་ཚོ་བེད་སྤྱོད་མེད་དུས་ཙམ་པ་བེད་སྤྱོད་མེད་པ་དེ་ག་དེ་རང་བཞིན་གྱི་ཁོ་ཉམས་འགྲོ་གི་ཡོད་རེད། འདི་འདྲས་ཀྱི་དྲི་བ་ཅིག་ཐོག་ནས་ད་འདི་འདྲས་ཡིན་པ་ཡིན་ན་དཔེར་ན་ཚོར་མྱོང་སོགས་འདི་འདྲས་ཡིན་པ་ཡིན་ན་ཅིག་གི་ཀླད་པའི་བྱེད་ལས་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། ཀླད་པའི་བྱེད་ལས་གཅིག་པོ་ཡིན་ན་ཨ་ནི་ཅིག་གི་ཚོར་མྱོང་གི་ཅིག་གི་མྱངས་པའི་སྐབས་ལ་ཡ་ཀླད་པའི་བྱེད་ལས་ཡི་གེ་དབང་རྩ་དང་འབྲེལ་བ་ཡོད་དེ་ངེས་ཀྱི་རྩ་དེ་བཀོག་པ་ཡིན་ན། ཨ་ནི་མེད་པ་ཆགས་ཀྱི་རེད། དེ་འདྲའི་བཀའ་འདྲི་དེ་འདྲ་གནང་སོང་། དེ་ལ་ཡ་པོ་རོ་ཕེ་སར་རི་ཅར་ཌེ་ཝིཌ་སན་གྱིས་དེ་གཉིས་འོ་རེད། ད་ཅིག་ག་ཚོད་རེད། རྒྱུ་འབྲས་ད་ནང་ཆོས་ནས་གསུང་ཡ་བྱས་པ་ཡིན་ན་ཁོ་སྔ་རྟིང་ཡོད་དུས་ཙམ་པ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་དེ་གཉིས་ག་འདི་སྔོན་ལ་ཡོང་གི་རེད་གསུང་དུས་ཙམ་པ་གཉིས་ཀ་དུས་མཉམ་དུ་ཡོང་གི་རེད་ཟེར་བྱས་འདུག་ཞུས་སོང་། དེ་སྐྱབས་མགོན་རིན་པོ་ཆེས་ཞལ་ཤོག་དེ་འདྲ་གནང་ཡོད་རེད། ཡིན་དུས་ཙམ་པ་རྒན་ཐར་པ་བློ་གྲོས་ལགས་ཅིག་གི་རྣམ་པ་ཚོ། ཅིག་གི་ནང་ཆོས་ད་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་གནང་མཁན་གྱི་ཡིན་དུས་ཙམ་པ་ཁོང་ཚོས་ཞིབ་འཇུག་གནང་སྟངས་དང་འདི་འདྲས་ཀྱི་ཐོག་ནས་ཅིག་གི་བསམ་བློ་གསར་པ་ཅིག་ག་རེ་རྙེད་གནང་ཡོད་ན། ཨ་ནི་ངེས་པར་དུ་ཅིག་གི་རྣམ་པ་ཚོས་ད་དགོངས་པ་བཞེས་པ་ཡིན་ན་ཅིག་གི་ད་ཡིད་ཀྱི་རྣམ་པར་ཤེས་པ་ཟེར་དེ་སེམས་དང་ཀླད་པའི་བྱེད་ལས་དེ་གཉིས་གཉིས་ཀྱི་འབྲེལ་བ། དཔེར་ན་ད་གཟུགས་ཅན་གྱི་དངོས་པོ་གཅིག་ལ་བརྟེན་པའི་འདི་གཉིས་གཉིས་ཀྱི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་འདི་ཡག་མཁྱེན་ཡག་དང་འདི་འདྲས་ཀྱི་ཁྱད་གཅིག་གི་བློ་སྐྱེད་ཅིག་ག་རེ་རག་གི་ཡིན་ན། རྒན་བདེ་ལགས། ད་འདི་ང་ཚོ་འདི་གཙོ་བོ་རེད་མི་འདུག་གས། ང་ཚོ་ད་ལྟ་སྐུ་མདུན་ནས་ད་ལྟ་ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་དུས་ཉིན་འཇིག་རྟེན་གྱི་ད་ལྟ་དེ་ནང་ལ་བྲིས་གནང་ཡོད་རེད། ཕྱག་དེབ་ནང་ལ་ར། གཅིག་དེ། ཨོ་ཕྱག་དེབ་ནང་ལ་བྲིས་གནང་ཡོད་རེད། གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོའི་གཞུང་ནས་དཔེར་ན་ད་ལྟ་རྒན་བཟང་པོ་ལགས་གསུངས་པ་ནང་བཞིན་བྱས་ནས་མིག་གིས་གཟུགས་མཐོང་ཚུལ་དེ་ཚོ་ཤེས་པའི་འགྲོ་སྟངས་གསུངས་ཡོད་རེད་པ། ཡིན་ནའི་ལས་ང་ཚོས་ཀྱི་མིག་གིས་གཟུགས་མཐོང་བའི་སྐབས་སུ་དངོས་གནས་མི་གའི་ཀླད་པའི་དབང་རྩ་དེ་ཚོས་བྱ་བ་ག་འདྲ་བྱེད་ཀྱི་ཡོད་མེད། ལྷག་པར་དུ་ད་མ་དེ་ལས་ཀྱང་ཕྲ་བ་བབས་པ་ཡིན་ན་ཅིག་ནང་ལོགས་ཀྱི་རྫས་དེ་ཚོ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། ཨ་ནི་ཅིག་དུས་ཚོད་ག་ཚོད་འགོར་གྱི་ཡོད་མེད། ད་དེ་ཚོ་ཞིབ་ཚགས་པོ་ཡོད་མ་རེད་པ། སྐུ་མདུན་ནས་ད་ལྟ་ང་རང་ཚོས་ད་ཅིག་ནཱ་ལེནྡྲའི་གཞུང་ལུགས་དེ་ཚོ་ཧ་ལས་པའི་སེམས་ཁམས་སྐོར་རྒྱ་ཆེན་པོ་རེད་དེ། ཀླད་པའི་ཐོག་ལ་ཏོག་ཙམ་སྣང་ཆུང་ཤོར་ཡོད་རེད། དེ་འདྲའི་གི་བཟོ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་སྦྱང་ཡ་དེ་ཏན་ཏན་ད་ང་རང་ཚོའི་དཔེར་ན་བོད་ཀྱི་སྨན་དེ་ཚོ་སྐབས་རེ་འདྲ་རེད་བ། ད་ང་རང་ཚོའི་ཕ་ཚ་བུ་རམ་ནས་ཉམས་མྱོང་བྱས་ནས་ཕན་གྱི་ཡོད་རེད་དེ། ག་འདྲས་བྱས་ནས་ཕན་གྱི་ཡོད་རེད། མི་གའི་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཕྲ་ཕུང་དང་ཨ་ནི་ཅིག་རྡུལ་ཕྲ་མོའི་གི་བྱ་བ་བྱེད་སྟངས་དང་མི་གའི་རྫས་འགྱུར་འགྲོ་སྟངས་ཐོག་ནས་ག་འདྲས་ཕན་གྱི་ཡོད་མེད་དེ་ང་ཚོས་འགྲེལ་བཤད་ཕོག་གི་ཡོད་མ་རེད་བ། ཡིན་ནའི་ཁ་ཡོད་ལག་ཡོད་ལ་ཕན་གྱི་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་བྱེད་ཀྱི་ཡོད་རེད་བ། དེ་འདྲས་ཀྱི་བཟོ་འདྲ་བོ་དེ་འདྲས་ང་རང་ཚོས་ཤེས་པའི་ཡུལ་མཐོང་སྟངས། དཔེར་ན་མིག་གི་གཟུགས་མཐོང་སྟངས་ཅིག་ང་ཚོས་ཏག་ཏག་ག་དུས་མཐོང་གི་ཡོད་མེད། རྒྱུ་རྐྱེན་དམིགས་རྐྱེན་དང་བདག་རྐྱེན་དེ་མ་ཐག་རྐྱེན་དེ་ཚོ་དགོས་ཀྱི་ཡོད་པ་དེ་ཚོ་ཏག་ཏག་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ལས་ད་ཅིག་མི་གའི་དངོས་གནས་མཐོང་བའི་སྐབས་སུ་ཀླད་པའི་ནང་ལོགས་ག་འདྲས་བྱེད་ཀྱི་རེད། ཁྲག་དང་དེ་ཚོ་ཡར་མར་ག་འདྲས་རྒྱུག་གི་རེད། རྫས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཏན་ཏན་ཞིབ་ཚགས་པོ་དེ་ཁོ་ཚོའི་རྩ་ནས་སྦྱང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅིག་ད་ང་ཚོའི་ངོས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གླེང་དགོས་ཡ་ཅིག་ཡོད་པ་ཡིན་ན། དེ་གནས་བབ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ལྟ་ངས་རྒན་བཟང་པོ་ལགས་འདི་སྒང་ལ་ཡར་འདུག་རྒན་བཟང་པོ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས། ད་རི་ཅར་ཌེ་ཝི་སན་ཁོང་ཚོའི་གི་ད་ལྟ་དོན་ཚན་ཕལ་ཆེར་ད་ལྟ་རྒན་བཟང་པོ་ལགས་ཅིག་གསུངས་སོང་ཨ། བཞི་འདྲ་བོ་ཅིག་གསུང་གི་འདུག་ཨ། ད་ལྟ་དེ་ཀླད་པའི་ནང་རུང་ཟེར་ཡ་དེ་གཅིག་བྱས། དེ་ག་ནང་བཞིན་ཨ་ནི་ཚོར་བ་ སྤུ་གུ་ལ་ཡ་ཚོར་བ་རྣོ་བའི་གནས་སྐབས་གཅིག་བྱས། དེ་ནས་ད་དེང་སང་ད་ལྟ་དེ་རེད། ཨེ་པི་ཇེ་ནེ་ཊིག་ཟེར་ཡ་དེ་ད་རིགས་རྫས་དང་འགལ་བའི་འགྱུར་བ་ཅིག་རེད་དེ། ད་སྔོན་མ་ཡིན་ན་དཔེར་ན་མིའི་སྤུ་གུ་ཆུང་ཆུང་དེ་ཡིན་པ་ཡིན་ན་ཅིག་ཕ་མའི་གི་རིགས་རྫས་ཡག་ལོས་ཀྱི་སྤུ་གུའི་གཟུགས་པོའི་བདེ་ཐང་དང་འགྲེལ་བཤད་རྒྱག་ཡ་འདི་ལས་བརྒལ་བའི་དེང་སང་གི་ད་གནས་སྟངས་གསར་པ་ཅིག་རེད་དེ། སྐྱེ་དངོས་རིག་པའི་ནང་ལོགས་ལ་ཡ་ཨེ་པི་ཇེ་ནེ་ཊིག་ཟེར་ཡ་དེ། དེ་གཅིག་བྱས། དེ་ག་ནང་བཞིན་ད་རུང་དོན་དག་གཅིག་བྱས། ད་དེ་ཚོ་ག་རེ་བྱས་ནས་དེ་བྱེད་དགོས་པ་རེད་ཟེར་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ང་རང་ཚོའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་དེ་ཚོ་སྤུ་གུ་ལོ་ཆུང་ཆུང་སྒང་ནས་སྤྲད་པ་ཡིན་ན། ལྷག་པར་དུ་རི་ཅར་ཌེ་ཝི་སོན་ཁོང་ཚོས་ཀྱི་ད་རྦད་དེ་དངོས་གནས་དྲང་གནས་ཀྱི་ཨང་རྩིས་ནང་ལོགས་ལ་ཅིག་བཤད་ཡོང་དུས་ད་ངོ་མཚར་སྐྱེ་ཡ་འདྲ་བོ་ཅིག་ཡོད་རེད། སྤུ་གུ་ལོ་ཆུང་ཆུང་སྒང་ནས་ད་ལྟ་དེ་ཚོ་སློབ་སྦྱོང་སྤྲད་པ་ཡིན་ན། རྒྱལ་ཁབ་དང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྙོག་དྲ་མང་པོ་ཞེ་པོ་ཅིག་སངས་འགྲོ་གི་རེད། དེ་སངས་པ་ཡིན་ན། རྙོག་དྲ་ལ་བརྟེན་པའི་འགྲོ་སོང་དང་སྤུ་གུ་ལོ་ཆུང་ཆུང་སྒང་གི་སློབ་སྦྱོང་གི་འགྲོ་སོང་འདི་གིས་རྗེས་མ་གི་འགྲོ་སོང་དེ་ཚོ་ཆ་ཚང་སློག་ཐུབ་ཡ་དང་ཁ་སང་བརྒྱ་ཆ་འདྲ་བོ་དེ་འདྲའི་སྒོ་ནས་གསུང་གི་འདུག་ད་ག་འདྲ་རི་ཅར་ཌེ་ཝི་སོན་ཁོང་ཚོ་ད་ལྟའི་འདིའི་ཁ་ཐུག་ལ་ང་ཚོ་སྒྲོམ་གཞི་དེ་འདུག་སེ་རེད་ཤག་ཉི་མ་དང་པོའི་ཉིན་ཀ་ལ་ཡ་ཚན་རིག་གི་རྨང་གཞི་དེའི་སྟེང་། ཉི་མ་གཉིས་པའི་ཉིན་ཀ་ལག་ལེན་བསྟར་བ་ཁག་ཅིག་མར་སྙན་སྒྲོན་ཞུས། ཉི་མ་གསུམ་པ་བཞི་པ་གཉིས་དེ་ད་བཟང་པོའི་ཡོན་ཏན་ཁོ་རང་དཔེར་ན་སང་ཉིན་འདྲ་བོ་ཆ་བཞག་ན་གཙོ་བོ་སྒོམ་དང་འབྲེལ་བའི་སྒོ་ནས་དགེ་བཤེས་ཁྲི་སྟོན་སྦྱིན་པ་ལགས་ཁོང་ཚོས་གསུང་གནང་གི་རེད། གནངས་ཉིན་ཀ་བྱམས་སྙིང་རྗེ་དང་འབྲེལ་བའི་སྒོ་ནས་གཙོ་བོ་མེ་ཐེའུ་རི་ཀ་ལགས་ཁོང་ཚོས་གསུང་གནང་གི་རེད། གཞེས་ཉིན་ཀ་དེ་ལ་ཡ་ད་ཁོ་ག་རེ་ཟེར་དགོས་རེད། བསྐྱར་ཞིབ་ཀྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཆགས་དུས་ད་ང་ཚོས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་པོའི་ཡོན་ཏན་དེ་ཚོ་མར་སྤུ་གུ་ལ་བསླབ་པ་འདི་གིས་ཚན་རིག་པས་རྒྱབ་སྐྱོར་མ་བྱས་པ་ཡིན་ན། ད་ལྟ་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་མར་ཁྱབ་ཐུབ་ཀྱི་ཡོད་མ་རེད་བ། ད་འདི་ལ་ཡ་ཚན་རིག་གི་ཐོག་གི་ང་རང་ཚོས་དཔེར་ན་ཆ་བཞག་ན་ད་ལྟ་འདི་ཀླད་པའི་མཉེན་ཆས་ཟེར་ཡ་དེ་གོ་སྐབས་ཞེ་པོ་ཅིག་རེད། ང་ཚོས་བཟང་པོའི་ཡོན་ཏན་སྤྲད་པ་ཡིན་ན་མི་ལ་ཡར་རྒྱས་ཏན་ཏན་ཀླད་པ་ཁོ་རང་ནས་འགྱུར་བ་འགྲོ་ཡ་ཡོད་པ་དེ་གཅིག་བྱས། དེ་ག་ནང་བཞིན་ཨེ་པི་ཇེ་ནེ་ཊིག་ཟེར་ཡ་དེ་རིགས་རྫས་དང་འགལ་བའི་གནད་དོན་ཅིག་རེད། དེ་སྔ་ང་ཚོའི་ཕ་མ་རིགས་རྫས་ཡག་པོ་ཡོད་པ་ཡིན་ན་སྤུ་གུ་རིགས་རྫས་སྤུ་གུ་ཅིག་ཡོང་གི་ཡོད་པ་དེ་གཅིག་པོ་མིན་པ། ཁོར་ཡུག་གི་ངང་ནས་ང་ཚོས་བྱམས་པ་དང་སྙིང་རྗེ་ལ་སོགས་པའི་བཟང་པོའི་སློབ་སྦྱོང་སྤྲད་ན་ཡར་འགྱུར་བ་འགྲོ་ཡ་ཡོད་པ། འདི་ད་འདི་གས་ཀྱི་རྒྱབ་ལྗོངས་དང་དེ་ག་ནང་བཞིན་སེན་སི་ཊིབ་ཕི་རི་ཡོཌ་ཟེར་དུས་ཚོར་བ་སྐྱེན་པའི་དུས་ཚོད་དེ་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེ་ཤོས་ཀྱི་དུས་ཚོད་ག་དུས་ཡིན་མེད། སློབ་སྦྱོང་ག་འདྲས་ཀྱི་དུས་ཚོད་ག་དུས་གལ་ཆེ་ཤོས་ཡིན་མེད་འདི་ཁོང་ཚོས་གོ་སྐབས་ད་ལྟ་ཨོ་པོར་ཅུ་ནི་ཊི་ཟེར་གྱི་འདུག་བ། གོ་སྐབས་ཟིན་ས་གལ་ཆེ་ཤོས་ག་རེ་ཡིན་མེད་འདི་གས་འགྲེལ་བཤད་རྒྱག་ཡ་དེ་ཚན་རིག་གི་རྨང་གཞི་འདི་གི་རྒྱབ་སྐྱོར་བྱེད་ཡ་དེ། ཕ་གིའི་བཟང་པོའི་ཡོན་ཏན་དེ་དེ་ཚོ་སྤུ་གུ་ཆུང་ཆུང་སྒང་ནས་སྤྲད་པ་ཡིན་ན་ཁོ་ལ་ཕན་ཐོགས་ཡོད་པ་དང་། ཨ་ནི་ཅིག་འདི་ཚན་རིག་རང་གི་གྲུབ་འབྲས་ཀྱི་ཐོག་ནས་མར་བྱས་པ་ཡིན་ན། མང་ཚོགས་ལ་ཡང་མར་དེ་ཙམ་གྱི་ད་ཅིག་ཡིད་ཆེས་དང་གདེང་ཚོད་ལ་ཡང་འོ་དེ་འདྲ་ཅིག་གི་ཆེད་དུ་དེ་བྱེད་ཀྱི་ཡོད་རེད། རྒན་བློ་གྲོས་བཟང་པོ་ལགས། ད་ད་ལྟ་འདི་བརྗོད་གཞི་འདིའི་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་བསམ་བློ་གསར་གཏོད་ཟེར་ཡ་འདིའི་ཐོག་ནས་ད་ལྟ་གོང་ལ་ཡ་འདི་རྒན་བློ་གྲོས་ལགས་ཀྱིས་ཐབས་མཁས་བློ་གྲོས་ལགས་གསུངས་པ་ནང་བཞིན། ད་ཉི་མ་ལྔ་འདི་གའི་འདི་གི་བརྗོད་གཞི་ཉི་མ་རེ་རེ་ལ་ཡང་མ་འདྲ་མ་འདྲ་མ་འདྲ་དང་། ཨ་ནི་གཏམ་བཤད་གནང་མཁན་མི་མ་འདྲ་མ་འདྲ་མ་འདྲ་བྱས་འདུག་སེ་ཡིན་དུས་ཙམ་པ་ད་གཙོ་བོ་གཙོ་བོ་འདི་ཅིག་ད་ལྟ་ཧིའུ་མན་ཕོ་ལོ་རི་ཤིང་ཟེར་ཡ་འདི་གང་ལྟར་ཅིག་གི་ཕོ་ལོ་རི་ཤིང་ཟེར་དུས་ཙམ་པ་འཕེལ་རྒྱས་འགྲོ་སྟངས་ཀྱི་སྐོར་ཅིག་བཤད་ཀྱི་ཡོད་རེད། ད་འཕེལ་རྒྱས་འདི་བཟང་པོའི་ཡོན་ཏན་འདི་གས་འདི་འཕེལ་རྒྱས་བཏང་ཐབས་ཀྱི་ད་བསམ་བློ་གསར་པ་ག་རེ་ཡོད་རེད་ཟེར་བརྗོད་གཞི་འདིའི་ཐོག་ལ་ཡིན་དུས་ཙམ་པ་ཅིག་དཔེར་ན་ད་ད་ལྟའི་བཀའ་མོལ་གནང་མཁན་འདི་གས་འདི་མང་ཆེ་ད་ནུབ་ཕྱོགས་ཀྱི་ཅིག་ཚན་རིག་པ་དང་སྤྱི་ཚོགས་ཚན་རིག་པ་ད་ག་ནང་བཞིན་ཨ་ནི་ད་ཡང་ག་ཚོད་རེད་ཅིག་ཤེས་ཡོན་ལམ་ལུགས་ཐོག་ལ་མཁས་པ་དང་དེ་འདྲས་རེད་ཤག་ཅིག་གི་བོད་པ་རེད། ད་ག་ནང་བཞིན་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་འདི་འདྲས་ཀྱི་ཐབས་ལམ་ག་ཚོད་རེད་ལམ་ལུགས་ཀྱི་ཐོག་ལ་ཡ་ཤུགས་རྐྱེན་ཆེ་ཤོས་བཟོ་ཐུབ་མཁན་འདི་དགེ་འདུན་པའི་སྤྱི་ཚོགས་རེད། ཡིན་དུས་ཙམ་པ་ཅིག་གི་བོད་པའི་ངོས་ནས་འདིའི་ཐོག་ལ་ཡ་བསམ་བློ་གསར་པ་ཅིག་ག་རེ་བཞེས་དགོས་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་འདི་ཡོད་པ་ཡིན་ན། ཅིག་གི་ཚན་རིག་པ་ཁོ་རང་ཚོ་གནང་སྟངས་གཅིག་དང་། དེ་ནས་ཅིག་བོད་པ་རང་གི་ངོས་ནས་ཡང་ག་ཚོད་རེད། ད་ལྟའི་གནང་སྟངས་རེད། ཡང་མིན་ན་ཅིག་གི་སོ་སོ་སོའི་ཡོན་ཏན་འདི་གས་དང་རྒྱུ་ཆ་འདི་གས་དེ་མང་པོ་ཞེ་པོ་ཅིག་གི་འགྱུར་བ་གཏང་དགོས་ཡ། ཁ་ཕྱོགས་བསྒྱུར་དགོས་ཡ། དུས་རབས་21དང་མཐུན་པ་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཁྱབ་ཐུབ་ཡ་དང་། དེ་འདྲའི་ཐོག་ལ་ཡ་དགོངས་པ་གསར་པ་ཅིག་ག་རེ་བཞེས་དགོས་ཡ་ཡོད་ན། ལགས་སོ། སྐལ་ལྡན་བློ་གྲོས་ལགས། ད་ད་ལྟ་འདི་ཨ་ནི་ཅིག་གི་ད་དགོན་སྡེ་ཁག་ནང་ལོགས་ལ་ཡ་ད་ལྟ་འདིའི་སྐོར་ལ་ཡ་ཅིག་སློབ་སྦྱོང་གི་ད་ཤེས་ཡོན་ད་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་ལ་བསམ་བློ་ཁ་ཕྱོགས་གསར་པ་ག་རེ་བཏང་དགོས་ཀྱི་ཡོད་ན་ཟེར་དེ་འདི། ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་གོང་ས་ཐམས་ཅད་མཁྱེན་པའི་གིས་གསུངས་པ་ནང་བཞིན་ད་དེང་སང་ཨ་ནི་ད་ལྟ་སྤྱིར་བཏང་མང་ཆེ་ཅིག་ད་ལྟ་ཚན་རིག་པ་དེ་ཚོ་གི་ལེགས་སྐྱེས་ལེན་བསྡད་ས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཐམས་ཅད་མཁྱེན་པ་ཁོ་རང་དང་ཨ་ནི་ཅིག་གི་མཉམ་དུ་ག་རེ་ཟེར་དགོས་རེད། ད་ཟུང་འབྲེལ་གྱི་ཐོག་ནས་ད་ཅིག་བགྲོ་གླེང་མང་པོ་ཞིག་གནང་བྱས་འདི་འདྲའི་གི་ཐོག་ནས་ཁོང་ཚོ་ལ་ཤུགས་རྐྱེན་ཐེབས་བཞག་པ་ཅིག་རེད་བ། ད་འདི་ཡང་གཙོ་བོ་རྩ་བ་གནས་ས་འདི་ད་ལྟ་ང་ཚོ་ནང་པའི་གི་ཨ་ནི་ལྟ་གྲུབ་དང་ད་ཅིག་ནང་སེམས་ཀྱི་ཚན་རིག་དང་དེ་ཚོ་རེ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ང་ཚོ་དགོན་སྡེ་ཁག་གི་ནང་ལོགས་ལ་སྤྱིར་བཏང་ད་ནམ་རྒྱུན་རྒྱུན་ལྡན་ནས་སྒོམ་ཉམས་ལེན་དང་ཅིག་གི་ག་རེ་ཟེར་དགོས་རེད། ཅིག་ད་སྒོམ་འདི་ལ་ཡང་ཅིག་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར། ད་ཅིག་དཔྱད་སྒོམ་ད་གདན་ས་ཁག་ལ་མང་ཆེ་ཞིག་ད་དཔྱད་སྒོམ་དང་ད་ཅིག་འཇོག་སྒོམ་གནང་མཁན་མང་པོ་ཡོད་ད་ཡོད་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་ཕ་གིའི་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་གི་ཨ་ནི་ད་དཔེར་ན་སློབ་གྲྭ་ཕྲུ་གུ་ཡན་ཆད་ལ་ཡ་ད་ལྟ་འདི་སྤྱིར་བཏང་དྲི་བ་འདི་ད་ཅི་བགྲོ་གླེང་ནང་ལ་ཅིག་སླེབས་སོང་། བགྲོ་གླེང་ནང་ལ་སླེབས་དུས་ཙམ་པ་ལ་ད་འདི་དྲི་བ་འདི་སྤྱིར་བཏང་དགེ་བཤེས་ད་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདུག་ཟེར་ནས་ལྗགས་ལན་ཕུལ་ཡ་ཅིག་ལ་ཡ་ད་ལྟ་ང་ཚོ་ཨ་ནི་ནང་པའི་གི་ཕ་གིའི་དགོན་སྡེ་ཁག་གི་གནས་སྟངས་འདི་གི་ནང་ལོགས་ལ་ཡ་ང་ཚོ་ཞན་ཆ་ད་ཅིག་ཁྱོན་ནས་ད་ལྟ་འདི་གི་དེ་ལ་ཞན་ཆ་ཟེར་ཡ་མི་འདུག་ད་གང་ལྟར་འདི་ནུབ་ཕྱོགས་པ་ནས་ཨ་ནི་ལས་བྱ་འདི་འདྲ་ལེན་ཡ་མེད་ལེན་ཡ་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ་ལ་ད་ཁོ་རང་ཚོ་ག་རེ་ཡོད་རེད་ལབ་ན། ཨ་ནི་ཕ་གིའི་ཨ་ནི་ལས་བྱ་ལེན་ཡ་འདི་ཁོ་ཚོ་དཔེར་ན་ག་རེ་ཟེར། instrumentalization ཟེར་དུས་ཙམ་པ་ལ་ད་ཁོ་ཚོ་ཅིག་འཕྲུལ་ཆས་དང་ཅིག་འཕྲུལ་ཆས་ཞིག་གི་ཐོག་ནས་བརྟག་དཔྱད་བྱས་ཀྱི་བརྒྱུད་རིམ་འདི་འདྲས་ཞིག་སྒང་ལ་ཡ་རིམ་པ་འདི་འདྲས་ཞིག་སྒང་ལ་དེ་སི་པེ་སི་ཕིག་ད་ཅིག་བྱེ་བྲག་པ་ཞིག་པ་བཀག་བྱས་འདི་འདྲས་ཞིག་ཕྱིན་པ་ཡིན་ན་ཁེ་ཕན་འདི་འདྲས་ཞིག་རག་གི་འདུག་ཟེར་ཡ་གི་ད་ཅིག་ཕ་གིའི་གི་སློབ་སྦྱོང་གི་མཐུན་རྐྱེན་སྤྲད་སྟངས་ཤིག་ཡོད་རེད་བ། འོ་འདི་ཚོ་འཕྲད་དུས་ཨ་ནི་ད་མི་སྒེར་གྱི་ནང་ཆོས་ཀྱི་ཕ་གིའི་དགོན་སྡེ་ཁག་ལ་ཡ་ནང་པའི་གི་དགོན་སྡེ་ཁག་ནང་ལོགས་ལ་ཡ་ལས་བྱ་ལེན་ཡ་ཡོད་བསྡད་པ་ཅིག་ད་འདི་འདྲས་ཞིག་ཆགས་བསྡད་ཀྱི་ཡོད། ད་ལྟ་ཁོང་ཚོ་གིས་དཔེར་ན་ཨ་ནི་ཕྲུ་གུ་ཆུང་ཆུང་སྐབས་དེ་ཡ་ད་ལྟ་དེ་ཕ་གི་ལ་ཡ་ད་ཅིག social emotional learning ཟེར་དུས་ཙམ་པ་ད་སྤྱི་ཚོགས་ལ་བརྟེན་པའི་གི་ཨ་ནི་སེམས་མྱོང་ཟེར་ན་རེད། ད་མྱོང་ཚོར་ཟེར་ན་རེད། འདི་གདོང་ལེན་བྱེད་སྟངས་ཀྱི་སྐོར་ལ་ཡ་ད་གང་ལྟར་རྡོག་རྡོག་འདི་ཤེས་ཡོན་གྱི་འདི་ད་འདི་སྦྱང་ཡ་འདི་རེད་བ། ད་འདི་ཨ་ནི་ནང་པའི་དགོན་སྡེ་ཁག་ནང་ལོགས་ལ་ཡ་ལག་བསྟར་བྱེད་ཡ་ཡོད་མེད་པ་ཞིག་རེད། ཡོད་པ་ཞིག་ད་རེད། ཡོད་པ་ཞིག་རེད། མེད་པ་ཞིག་རེད་ཟེར་དུས་ཙམ་པ་ལ་འདི་ལག་བསྟར་བྱེད་ཡ་ཡོད་པ་ཞིག་རེད་ཅེས་འདུག་བྱས་ནས་གསུང་གི་འདུག་ཕལ་ཆེར་ངས་ཟེར་ནས་འདི་ང་ཚོ་ཕྲུ་གུ་ཆུང་ཆུང་གི་གནས་སྐབས་ལ་ཡ་ཨ་ནི་འདུག་བྱས་ནས་ཕ་གིའི་ལག་བསྟར་བྱས་ནས་བྱེད་ཆོག་པ་ཞིག་རེད་བསམ་གྱི་འདུག་ཨ་ནི་ཕྱོགས་གཞན་དག་ཅིག་ལ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ག་རེ་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྱབ་ཆེ་ས་ནས་ཨ་ནི་དགོན་སྡེ་ཁག་ནས་ཨ་ནི་ཅིག་འཛམ་གླིང་གོ་ལ་འདིའི་སྒང་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ད་དཔེར་ན་དེང་སང་ཨ་ནི་ད་གོང་ས་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་ཅིག་གི་ཨ་ནི་སློབ་གྲྭ་ད་མཐོ་སློབ་ཆེ་ཁག་མང་ཆེ་ཞིག་གི་ཕ་གིའི་གི་ད་སློབ་གྲྭའི་གི་ཕ་གིའི་སློབ་ཚན་ད་སློབ་གཞི་འདི་མང་ཆེ་ཞིག་ད་ཕ་གིའི་ཨ་ནི་ཅིག་དངོས་པོའི་གི་རིང་ལུགས་འདྲ་བོ་ཞིག་སྒང་ལ་ཡ་འདུག་བྱས་ནས་གཞི་བཅོལ་ཡོད་དུས་ཙམ་པ་ལ་ད་ང་ཚོ་དེ་ལ་ཡ་ཨ་ནི་ཞབས་འདེགས་ཞུ་དགོས་ཀྱི་ཡོད་པ་ཡིན་ན་ད་ནང་པའི་དགེ་འདུན་པའི་གི་སྡེ་གི་ནང་ལོགས་ལ་དེའི་སྐོར་ལ་ཡ་ཞབས་འདེགས་ཞུ་ཡ་གི་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་ད་དེ་ཡང་ད་དེང་སང་ཨ་ནི་དགེ་འདུན་པ་མང་པོ་ཞེ་པོ་ཅིག་ལ་ཡ་དེང་དུས་ཀྱི་ཤེས་ཡོན་མ་འདང་བ་ཅིག་སྐད་རིགས་འདི་འདྲས་ཀྱི་མ་འདང་བ་ཅིག་འདི་གི་ཨ་ནི་ཅིག་འདུག་བྱས་ནས་ལྷག་བསྡད་ཡ་ཅིག་མ་གཏོགས་ད་སྐད་རིགས་འདི་འདྲས་ཀྱི་ཨ་ནི་སྒང་ལ་ཡ་དོ་སྣང་སྤྲད་དགོས་ཡ་ཅིག་དང་འདི་གི་ཐོག་ནས་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ནུབ་ཕྱོགས་པ་ལ་ཡ་ཁེ་ཕན་མང་པོ་ཞིག་ཨ་ནི་འདུག་བྱས་ནས་སྤྲད་ཐུབ་ཡ་ཅིག་འདི་འདྲས་ཡོད་རེད་བསམ་གྱི་འདུག་ལགས་རེད། འདི་དང་ཆབས་ རྒན་བློ་བཟང་ལགས་འདི་གསུང་དུས་ཙམ་པ་དཔེར་ན་ད་འདི་སྔོན་ལ་ད་ག་ཚོད་རེད་ཡ། འཛམ་བུ་གླིང་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་འདི་མིན་པས་ན་སྐད་ཡིག་དང་གཅིག་ཟེར་ཡ་འདི་གས་འདི་འཛམ་བུ་གླིང་སྤྱི་ལ་ཡ་ཁྱབ་ཡ་བཟོ་འདྲ་ཅིག་རེད། དཔེར་ན་ད་ལྟ་དེང་སང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་ཚོད་རེད། ནུས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དགོས་ཀྱི་རེད་གསུངས་ན་ཡ་འདི་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་ཡ་རབས་སྤྱོད་བཟང་གསུངས་ཡ་འདི་ད་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་ཡ་རབས་སྤྱོད་བཟང་གི་བསླབ་བྱ་འདི་གས་འདི་མང་པོ་ཞེ་པོ་ཅིག་གི་ད་ནཱ་ལེནྡྲའི་མཁས་པ་ཚོས་ཁོ་རང་ཚོས་མཛད་བཞག་པའི་གཞུང་ལུགས་འདི་ཚོའི་ནང་ལོགས་ནས་ཡོང་གི་ཡོད་དུས་ད་ལྟ་ཁྱེད་རང་གོང་ལ་གསུངས་པ་རེད། སེམས་ཁམས་རིག་པའི་རྣམ་གཞག་འདི་གས་འདི་མང་པོ་ཞེ་པོ་ཅིག་ནང་ཡོང་གི་འདུག་འདི་གས་འདི་བོད་པའི་སྤྱི་ཚོགས་ནང་ལ་ཡ་སྐད་ཡིག་གཞན་དག་ལ་བརྟེན་མ་དགོས་པའི་ཐོག་ནས་ལས་སླ་པོ་བྱེད་ཡག་དང་ཅིག་ཉམས་མྱོང་བྱེད་ཐུབ་པ་ག་ཚོད་ཉམས་ལེན་བྱེད་ཐུབ་པ་འདི་འདྲ་རེད། བཤད་ཁྲིད་ཐུབ་པ་འདི་འདྲ་རེད། འདི་ཚོ་ཚགས་ཚུད་པོ་ཡོང་གི་མེད་པ་འདི་ཚོའི་སྐྱོན་ཆ་ཅིག་མ་རེད། ལགས་ལགས། འདི་རེད། ད་འདི་སྐྱོན་ཆ་ཞིག་རེད། ད་ཡིན་པ་ཡིན་ན་ཡང་ད་འདི་སྐྱོན་ཆ་འདི་ཨ་ནི་མི་སྒེར་གཅིག་གི་སྐྱོན་ཆ་རེད། ཡང་མིན་ན་ང་རང་ཚོ་ཁོར་ཡུག་སྤྱི་ཡོངས་ཀྱི་སྐྱོན་ཆ་རེད་ཟེར་ཡིན་དུས་ཙམ་པ་ལ་སྤྱིར་བཏང་ད་ང་ཚོ་འདི་སྤྱི་ཚོགས་རང་ལ་ཡང་འདི་ཞན་ཆ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ནཱ་ལེནྡྲའི་གི་ད་དཔེར་ན་ཆ་བཞག་ན་སྤྱོད་འཇུག་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན་ད་འདི་གི་ནང་ལོགས་ལ་ཅིག་ད་ཉོན་མོངས་དེ་ཚོ་གདོང་ལེན་བྱེད་སྟངས་ད་སྐུ་མདུན་གྱི་ནམ་རྒྱུན་གསུངས་པ་ནང་བཞིན་ཅིག་རེད། ཕ་གི་རྒྱུ་མཚན་བསྒྲགས་བྱས། རྒྱུ་མཚན་འདི་ད་དཔེར་ན་ཆ་བཞག་ན་ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་ཨ་ནི་གནོད་པ་བྱེད་པའི་གལ་ཏེ་འདི་དབུ་མ་འཇུག་པ་ནང་སོགས་གནོད་པ་བྱེད་པའི་གལ་ཏེ་དེ་ཁོ་ནས་དེ་ལ་ཀུན་པའི་ཤེས་བྱེད་ལྡོག་གམ་ཅི་ཕར་གནོད་པ་བྱེད་བྱེད་འདི་ཡ་ལན་ཞིག་སྤྲད་པ་ཡིན་ན་འདི་ལྡོག་འགྲོ་སོ་སོ་ཚུར་གནོད་པ་བྱས་ཏེ་མི་ལྡོག་འགྲོ་གི་རེད་ཟེར་རྒྱུ་མཚན་རང་བསམ་བློ་བཏང་བྱས། ཡང་གལ་ཏེ་ཁྱོད་ཚོ་ཡིན་ན་དེ་ལ་མ་དགའ་ཞིག་གལ་ཏེ་ཁྱོད་ཚོ་མེད་དེ་ལ་མ་དགའ་ཞག་ཅིག་ཕན་ཟེར་ཟེར་སྤྱོད་འཇུག་ནང་ལ་གསུངས་བསྡད་འདི་ཚོ་བྲིས་ཏེ་འདི་འདྲའི་རྒྱུ་མཚན་རང་གི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་ཕ་གི་སེམས་བཅོས་སྟངས་ཡོད་རེད་བ། ཁོང་ཁྲོ་ད་ལྟ་ཅིག་ཉོན་མོངས་ལ་གདོང་ལེན་བྱེད་སྟངས་ཡོད་རེད། འོ་འདི་ཚོ་བྲིས་ཏེ་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་ད་ཁྱེད་རང་སློབ་ཁྲིད་བྱེད་མཁན་ད་དགེ་བཤེས་མང་པོ་ཞིག་ཕ་གིའི་མང་ཆེ་ཞིག་ད་རྩོད་པའི་གི་ལམ་ལ་འདུག་ཟིན་ནས་གོམས་འདྲིས་ཆེ་བ་ཡོད་པ་ཡིན་སོང་ཙང་མི་གི་སློབ་ཕྲུག་གི་ཨ་ནི་ཅིག་གི་སེམས་ཁམས་དང་མཐུན་པའི་གི་སློབ་ཁྲིད་བྱེད་སྟངས་ ཏག་ཏག་ཞིག་མ་འགྲིག་པ་ཡོང་དེ་དེ་འདྲའི་གི་ཞན་ཆ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་འཕྲོད་བསྟེན་ང་ཚོ་སློབ་ཁྲིད་བྱེད་སྟངས་སྐོར་ལ་ཡ་དེ་ནས་ཚུར་ཨ་ནི་ཕྱི་རྒྱལ་གྱི་ད་ལྟ་དེ་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་ཡ་སློབ་གསོ་ལེགས་སྐྱེས་དང་དེ་འདྲ་མང་པོ་ཞིག་ལེན་ཡ་ཡོད་རེད་བསམ་གྱི་ཡོད། ལགས་ལགས་སོ། རྒན་ཐབས་མཁས་བློ་གྲོས་ལགས། ཁྱེད་རང་གི་དགོངས་པ་ལ་ཡ་དཔེར་ན་ད་ལྟ་མི་ནང་གཅིག་གི་ནང་པའི་གཞུང་ལུགས་ཀྱི་ནང་ལོགས་ལ་ཡ་སེམས་ཁམས་རིག་པ་ལྷག་པར་དུ་གཅིག་གི་ཚོར་མྱོང་གི་ཐོག་ལ་གདོང་ལེན་བྱེད་སྟངས་འདི་ད་ངོམ་ཆོག་ཡ་འཛམ་བུ་གླིང་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ངོམ་ཆོག་ཡ་ཅིག་ཡོད་རེད་བཀའ་གནང་ཡ་འདི་གཙོ་བོ་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་ད་གཙོ་བོ་སེམས་ཡར་རྒྱས་བཏང་ཡ་དང་ཨ་ནི་འདིའི་སྒང་ལ་ཡ་ད་རྟེན་འབྱུང་གི་ལྟ་བ་འདི་གཉིས་གཉིས་ད་གཙོ་བོ་ཅིག་ངོམ་གནང་ཡ་ཡོད་རེད་གསུང་གི་ཡོད་རེད། ཡིན་དུས་ཙམ་པ་ཅིག་གི་ད་མཁྱེན་རྒྱ་ཆེན་པོ་ཡོད་པ་ད་ད་ལྟ་གོང་ལ་ཡ་རྒན་གྱིས་གསུངས་པ་ནང་བཞིན་རེད། ཅིག་གི་དངོས་གནས་རང་དེ་དགེ་བའི་བཤེས་གཉེན་དང་ཧ་ལས་ཡ་མང་པོ་ཡོད་རེད། ཡིན་པ་ཡིན་ནའི་དཔེར་ན་ཅིག་གི་སོ་སོའི་སྤྱི་ཚོགས་རང་གི་ནང་ལོགས་ལ་ཡང་ཅིག་ཕྱག་དཔེ་ཁྲིད་གནང་བ་དང་འདི་འདྲའི་གི་དུས་ཚོད་རེད། ཡང་བཀའ་སློབ་གནང་བའི་དུས་ཚོད་རེད། ཅིག་གི་འཇུག་པོ་ཞུ་བོ་ཅིག་འདི་འདྲའི་མང་པོ་ཡོང་མ་ཐུབ་ཡ་འདི་འདྲའི་ཅིག་གི་འགྱུར་བ་ཅིག་ག་རེ་འགྲོ་དགོས་རེད་དགོངས་ཀྱི་ཡོད་ན་ཐུང་ཐུང་ཅིག་གསུངས་གནང་དང་། འདི་ངས་བལྟས་ན་གནད་འགག་གཉིས་ཡོད་རེད་བསམ་གྱི་འདུག་གནད་འགག་གཅིག་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་གོམས་གཤིས་ད་སྐུ་མདུན་གྱི་ཡང་སེ་མི་སྐྱ་ཡིན་བརྗོད་ནས་བྱས་ནང་ཆོས་སློབ་སྦྱོང་བྱེད་དགོས་རེད་གསུང་ཡ་དེ་གནད་འགག་ཆེན་པོ་རེད། ག་རེ་ཟེར་ན་ང་ཚོའི་སྲོལ་རྒྱུན་གྱི་ནང་ལོགས་ལ་ཡ་ཅིག་ནང་ཆོས་འགྲེལ་བཤད་རྒྱག་གི་འདུག་ཟེར་ན་ཕལ་ཆེར་ཉན་ཉན་ཁག་པོ་བྱེད་ཀྱི་རེད་བ། ད་ལྟ་སྐུ་མདུན་ཡིན་ནའི་ལས་ཅིག་གཞུང་ཆེན་བཤད་ཉན་གནང་དུས་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་མི་སྐྱ་དེ་ཚོས་ཀྱི་ག་རེ་ཟེར་དགོས་རེད། ཉེན་ཁ་ཡོང་ཡ་དེ་ཏོག་ཙམ་ཉུང་བ་ཡོད་རེད། ད་དབང་གནང་གི་འདུག་ཟེར་ཡ་ད་དེ་རིང་དུ་བ་ཅིག་ལ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཞབས་བརྟན་འདུག་ཟེར་གྱི་འདུག་ན་ད་གང་ག་ལམ་སང་འུར་ལྷིང་ལྷིང་བྱས་ནས་ཡོང་ཡ་ཅིག་ཡོང་ཡ་ཡོད་རེད་བ། བྱས་ཙང་ད་དེའི་ཞན་ཆ་དེ་ག་ནས་ལྷག་བསྡད་ཡོད་རེད་ཟེར་ན་ཆོས་ཀྱི་སློབ་སྦྱོང་ལ་དོ་སྣང་མེད་པ་བྱས་ནས་ཆོས་ཀྱི་སོ་སོ་ཁ་ཐུག་ཁེ་ཕན་རག་ཡ་གི་བཟོ་འདྲ་ཅིག་ལ་དམིགས་པའི་གནས་སྟངས་གཅིག་དེ་རེད་བ། གནས་སྟངས་གཉིས་པ་དེ་གཅིག་དེ་ག་རེ་ཟེར་ན། ད་སྤྱི་ཚོགས་ཀྱི་གོམས་གཤིས་སོགས་ཀྱི་ཆགས་བསྡད་ཡོད་རེད། སྤྱི་ཚོགས་ཀྱི་གོམས་གཤིས་གཅིག་བྱས། གནས་སྟངས་གཉིས་པ་དེ་ང་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཡ་བྱས་ཙང་ཨ་ནི་མང་ཚོགས་ལ་ཡ་འདི་བྱེད་དུས་ཙང་ལ་ཡ་ནུབ་ཕྱོགས་པ་ད་དེང་སང་ང་རང་ཚོ་ནུབ་ཕྱོགས་ལ་ཕེབས་མཁན་དགེ་བཤེས་ཚོ་དང་ཁོ་རང་ཚོ་ནུབ་ཕྱོགས་ལ་སློབ་ཁྲིད་གནང་དུས་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན་ཏག་ཏག་སློབ་ཚན་མར་འཆར་གཞི་བསྒྲིགས་བྱས། བདུན་ཕྲག་གཅིག་དང་འདི་གི་འཆར་གཞི་བསྒྲིགས་བྱས། དེ་ཡང་གཅིག་དཔེར་ན་སྤྱོད་འཇུག་འདྲ་བོ་ཅིག་ཡིན་པ་ན་སྤྱོད་འཇུག་གི་བཟོད་པའི་ལེའུ། དེ་ཡང་གནད་ཆེ་ས་རྡོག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 ་དེ་ག་ནང་བཞིན་བློ་སྦྱོང་དེ་ཚོ་བསྒྲིགས་བྱས་ཁོ་ཟླ་བ་གཅིག་གི་སློབ་ཚན་ཡང་ན་བདུན་ཕྲག་གཉིས་ཀྱི་སློབ་ཚན་ཆུ་ཚོད་ག་ཚད་ཀྱི་སློབ་ཚན་འདུག་སེ་བསྒྲིགས་གནང་གི་ཡོད་རེད་བ། མ་གཏོགས་ཆ་ཚང་བཤད་ཀྱི་མ་རེད་བ། ད་ཡིན་ནའི་ལས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་དེ་སྔོན་ཡིན་ན་འདྲ་ག་རེ་ཡིན་ན་སྤྱོད་འཇུག་བཤད་ཀྱི་ཡོད་ན་སྤྱོད་འཇུག་མགོ་ནས་གཞུག་བར་ཅིག་བྱས་དེ་ཡང་ཅིག་གསུང་སྟངས་དེ་ག་རེ་ཟེར་དགོས་རེད། སྲོལ་རྒྱུན་རང་གི་གོམས་གཤིས་དེ་ནང་ལ་ཞུགས་ཀྱི་ཡོད་རེད་བ། དེ་གི་དཀའ་ངལ་ཆགས་ཀྱི་མེད་འགྲོ། ད་ང་ཚོ་ག་ལ་གང་འཚམ་འདུག་བ་གནས་ཚུལ་ཡར་རྒྱས་འགྲོ་གནང་གི་ཡོད་རེད། དེ་ཡིན་དུས་ང་རང་ཚོའི་ད་ག་རེ་ཟེར་དགོས་རེད། དགོན་སྡེ་གྲྭ་ཚང་དང་དེ་ཚོའི་ངོས་ནས་སྤྱི་ཚོགས་ལ་མར་ཞབས་ཕྱི་ཞུ་མཁན་ཚོ་གི་ཡིན་ནའི་མི་སྒེར་ཅིག་སློབ་མའི་གནས་ཚད་ལ་དཔག་པའི་ཨ་ནི་སློབ་སྦྱོང་བསྒྲིགས་བྱས། དེ་ཡང་ཅིག་ད་ཐ་སྙད་དེ་ཚོ་མར་གོ་བདེ་པོ་དང་ཨ་ནི་ཅིག་ཕ་གིའི་དུས་ཚོད་ལ་དཔག་པའི་རིང་པོ་མིན་པ་འཚམ་པོ། ཨ་ནི་དེ་ཡང་སྲོལ་རྒྱུན་ནང་བཞིན་མིན་པ་བྱས་བླ་མས་ཡིན་ནའི་མར་བཤད་བསྡད་ཡ་གཅིག་པོ་མིན་པ་བྱས་ནས་དྲི་བ་དྲིས་ལན་དང་མཉམ་དུ་རྩེད་མོ་དང་དེ་འདྲས་ཀྱི་རྣམ་པའི་ཐོག་ནས་མར་སློབ་ཚན་བསྒྲིགས་པ་ཡིན་ན་ཨ་ནི་ཏན་ཏན་འདི་བྱེད་ཀྱི་རེད། དེ་ད་ཕྱོགས་གཅིག་ནས་གོང་ས་མཆོག་གིས་མང་ཚོགས་ཚོ་ཡིན་ནའི་ད་སློབ་སྦྱོང་བྱེད་དགོས་རེད། ད་མཚན་ཉིད་ཀྱི་རིགས་ལམ་དེ་ཚོ་སྦྱང་དགོས་རེད་ཟེར་ནས་ཞེ་པོ་ཅིག་ད་གཟའ་སྔ་མོ་ནས་འབོད་སྐུལ་གནང་བསྡད་ཡག་གི་གནད་འགག་ཐུག་ས་གཅིག་དེ་ཏན་ཏན་དེ་སྒང་ཐུག་ཡོད་རེད་བསམ་གྱི་འདུག་ལགས་རེད། ད་ཡང་འདི་ང་ཚོ་བཀའ་མོལ་འདི་གནང་དུས་ཙམ་པ་གལ་ཆེན་པོ་གཅིག་ལ་ཡང་རྣམ་པ་གཉིས་ཀ་གི་མོས་མཐུན་གནང་མདོག་ཁ་པོ་རེད། མི་ད་ལྟ་ད་གདན་ས་གྲྭ་ཚང་ཁག་ལ་ཆ་བཞག་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་སྟངས་འདི་སྲོལ་རྒྱུན་གྱི་སློབ་གཉེར་གནང་སྟངས་ཅིག་ཡོད་རེད། མི་ག་ཚོད་རེད། ཕྱག་དཔེ་རྒན་ཙམ་དང་ཕྱག་དཔེ་ཁྲིད་གནང་ཨ་ནི་དེ་རྩོད་པའི་ནང་ལ་ཡང་བརྡར་ཤ་བཅད་གནང་འདི་གནང་ཡ་འདི་འདི་དཔེ་དེ་ཡང་མུ་མཐུད་བྱས་གནས་དགོས་ཡ་དང་ལྷག་པར་དུ་ད་ད་ལྟ་བོད་ཀྱི་རིག་གཞུང་ངོམ་ཆོག་ཡ་ཨ་ནི་ལྷག་པར་དུ་བོད་ཀྱི་རིག་གཞུང་འདི་གསོན་པོར་གནས་ཡོད་གསུང་ཡ་གི་ཆ་རྐྱེན་གཙོ་བོ་གཅིག་འདི་ད་མི་བསླབ་པ་སློབ་གཉེར་གནང་སྟངས་དང་འདིའི་ཐོག་བརྡར་ཤ་བཅད་སྟངས་འདིའི་ཐོག་ནས་ཡོང་གི་ཡོད་རེད། ཡང་འདི་མ་ཉམས་པ་གནང་དགོས་ཡ་འདི་མི་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ད་ང་ཚོ་དུས་ཚོད་འདི་ད་ག་རྫོགས་སོང་། ཨ་ནི་ད་ལྟ་ཞལ་པར་སི་ཀའིབ་དྲ་ལམ་ཐོག་ལ་ཡ་རྡ་རམ་ས་ལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་33པ་འདིའི་ཐོག་ལ་ཡ་ཆེད་ཕེབས་གནང་བ་ཨ་ནི་སེར་བྱེས་རྒན་ཐབས་མཁས་བློ་གྲོས་ལགས་དང་ཨ་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་རྒན་བློ་གྲོས་བཟང་པོ་ལགས་རྣམ་པ་གཉིས་འདུག་ཅིང་རྣམ་པ་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ཉེ་བའི་རིགས་བདག་རྣམ་པའི་ལྷན་དུ། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཐབས་ཐད་དགོངས་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་འདུག་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ན་མ་སོན་པའི་བྱིས་པ་ཚོའི་སེམས་ནང་ལྷད་གང་ཡང་མེད་ཀྱང་། ལོ་ན་སོན་ཏེ་སློབ་གྲྭར་སྐྱོད་འགོ་བཙུགས་སྐབས། དེང་དུས་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་རྐྱེན་པས། ང་དང་ཁྱོད། ང་ཚོ་དང་ཁྱེད་ཚོ་ཟེར་བ་ལྟ་བུའི་བསམ་བློ་སྐྱེས་ཏེ། སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་འདྲ་མིན་ཡོང་གི་ཡོད། སྤྱི་ཚོགས་ཀྱི་དཀའ་ངལ་དེ་དག་སེལ་དགོས་ན། དེང་དུས་ཀྱི་ཤེས་ཡོན་མཉམ་དུ་སེམས་ལ་བཟོ་བཅོས་རྒྱག་རྒྱུའི་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་དགོས་པ་གལ་གནད་ཆེན་པོ་ཡིན་སྐོར་བཀའ་གནང་འདུག། ཨེ་མོ་རི་གཙུག་ལག་སློབ་གྲྭའི་ད་ལོའི་བོད་ཀྱི་གཟའ་འཁོར་དུས་སྟོན་གྱི་བརྗོད་གཞི་གཙོ་བོ་དེ་སྙིང་རྗེ་དང་འགྱུར་ལྡོག་ཞེས་པ་དེ་ཡིན་འདུག། ཨེ་མོ་རི་གཙུག་ལག་སློབ་གྲྭས་ལོ་ལྟར་བོད་ཀྱི་དུས་སྟོན་གཟའ་འཁོར་ཞེས་པ་ཞིག་ཚུགས་ཀྱི་ཡོད་པ་དང་། གཟའ་འཁོར་དེའི་རིང་བོད་དང་འབྲེལ་བའི་གནད་དོན་བྱེ་བྲག་ཁག་གི་ཐོག་བྱེད་སྒོ་སྤེལ་གྱི་ཡོད་ཅིང་། ད་ལོའི་བོད་ཀྱི་དུས་སྟོན་དེ་བཞིན་སྤྱི་ཟླ་3པའི་ཚེས་26ནས་31བར་འཚོགས་རྒྱུ་དང་། དེའི་རིང་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་རྒྱུ་དང་། དེ་བཞིན་གཟའ་ཟླ་བ་ནས་པ་སངས་བར་ཕྱི་དྲོ་ཆུ་ཚོད་5པ་ནས་6པ་བར་སེམས་པའི་དཀའ་ངལ་སེལ་ཐབས་སུ་དམིགས་ནས། སྙིང་རྗེའི་བསམ་པ་སྐོར་སྟངས་དང་སྒོམ་རྒྱབ་སྟངས་སོགས་སློབ་ཁྲིད་བྱེད་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བའི་མཉམ་ལྐོག་འབྲེལ་བྱས་པ་སོགས་ཀྱི་ཉེས་འཛུགས་འོག་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་བཙོན་འཇུག་གི་དུས་ཡུན་གཙང་སྟེ་གློད་གྲོལ་བཏང་འདུག་པ་དང་། རྩོམ་པ་པོ་ཞོགས་ལྗང་ལགས་ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་19ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ཕྱི་ལོ་2016ལོའི་ཕྱི་ཟླ་2པའི་ཚེས་17ཉིན། ཁོང་གི་ནང་མི་གཉེན་ཉེ་སོགས་གང་ཡང་མེད་པར། ཐུན་རིན་མི་དམངས་ཁྲིམས་ཁང་ནས། ཞོགས་ལྗང་ལགས་ཀྱིས་ཕྱི་ལོ་2008ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་གནས་ཚུལ་སྤེལ་བ་སོགས་ནག་ཉེས་བཞི་བགྲངས་ཏེ། ཁ་ས་ཕྱི་ཚེས་19བར་མི་ལོ་3གྱི་རིང་བཙོན་འཇུག་བྱས་ཡོད་པ་རེད། དེ་རིང་གཟའ་མིག་དམར་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་ཡོད་པ་དང་། མཇུག་སྒྲིལ་མཛད་སྒོའི་ཐོག་ཞི་ཅིན་ཕིང་གིས་གཏམ་བཤད་སྤེལ་བའི་ནང་། ཐེ་ཝན་གཞུང་གིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་ཐེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་ཚེ། ལོ་རྒྱུས་ཀྱི་ཉེས་པ་འཁུར་དགོས་ལུགས་བཤད་ནས། ཐེ་ཝན་དེ་བཞིན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཡིན་ལུགས་ཉེན་བརྡ་བཏང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ལྡེ་ནིས་དང་ཕི་ཡ་ནོ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། Channel 4.